ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བཀྲ་ཤིས་ལྷ་མོ་ཡིན། རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་འགོ་བཙུགས་ཏེ་ད་ལྟའི་ཆ་ལ་འཛམ་གླིང་རྒྱལ་ཁབ་210ལྷག་གི་ནང་དུ་ཁྱབ་གདལ་ཕྱིན་པའི་གི་ཀོ་བིད་19འམ་ད་ཏོག་དབྱིབས་ནད་དུག་གསར་པའི་གློ་ཚད་རིམས་ནད་འདིའི་འོག་ལ་ཡ་ད་ད་བར་འཛམ་གླིང་ཁྱོན་ཡོངས་ལ་ཡ་མི་འབུམ་གཅིག་དང་སྟོང་ཕྲག་80ལྷག་རྐྱེན་འདས་སུ་ཕྱིན་པ་དང་། ཨ་ནི་མི་ས་ཡ་གཉིས་དང་ཕྱེད་ཀ་ལྷག་ལ་ནི་ད་རིམས་ནད་དེ་ཕོག་པའི་གི་ཛ་དྲག་གནས་སྟངས་ཆགས་བསྡད་ཡོད་རེད། དེ་རིང་ང་ཚོའི་རེས་གཟའ་ཉི་མའི་ལས་རིམ་འདིའི་ནང་ལ་ཡ་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་དང་། ཨ་ནི་བོད་རང་བཙན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་གཉིས་གདན་ཞུས་ཀྱིས་ཁོང་གཉིས་དང་ལྷན་དུ་ད་རྒྱ་ནག་དང་ཏོག་དབྱིབས་ནད་རིམས་བོད་དོན་ལ་གོ་སྐབས་ཞེས་པའི་བརྗོད་གཞིའི་ཐོག་ལ་ཡ་གླེང་མོལ་ཞུ་གི་ཡིན། ད་རྣམ་པ་གཉིས་ཀ་རྒྱུན་ལྡན་ནས་ད་བོད་དོན་རེད། རྒྱ་ནག་གི་གནད་དོན་རེད། དེ་བཞིན་རྒྱ་གར་གཙོས་པའི་གི་ད་རྒྱལ་སྤྱིའི་གནས་ཚུལ་ཁག་ལ་ཡ་ཐུགས་སྣང་དང་ཞིབ་འཇུག་གནང་མཁན་ཆགས་བསྡད་ཀྱི་ཡོད་རེད། ད་ཐོག་མ་དེ་ལ་རྣམ་པ་གཉིས་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་ཞུ་གི་ཡིན། ཨོ་བཀྲ་ཤིས་བདེ་ལེགས། ད་ད་ལྟའི་ཆ་ལ་ཡ་ད་ཏོག་དབྱིབས་ནད་དུག་གི་ད་ཛ་དྲག་གནས་སྟངས་འདི་ད་ཡོངས་གྲགས་རེད་བ་ལ། དེའི་ཁྲོད་ལ་ད་ཨ་རི་གཙོ་བོར་གྱུར་པའི་གི་ཨོ་སི་ཀྲི་ལི་ཡ་རེད། སི་པེན་རེད། ཧྥ་རན་སི་རེད། འཇར་མ་ནི་རེད། ད་རྒྱལ་ཁབ་ཆེ་ཆུང་མང་པོ་ཅིག་གིས་རྒྱ་ནག་ལ་ཡ་ད་རིམས་ནད་དེ་ཁྱབ་གདལ་བཏང་བའི་གི་སྐྱོན་འཛུགས་རེད། དེ་འདྲས་ཅིག་བྱས་ཕྱིན་ད་གནས་སྟངས་དེ་འདྲས་ཆགས་བསྡད་ཡོད་ར། ཡང་དེའི་ཁྲོད་ལ་ཐེ་ཝན་འདྲ་བོ་ཅིག་ཆ་བཞག་ན་ཡང་ད་རྒྱལ་སྤྱིའི་ཁྲོད་ལ་ཡ་ཆེ་མཐོང་ཆེ་རུ་འགྲོ་ཡ་དང་མི་མང་པོ་ཅིག་གི་དོ་སྣང་སླེབས་དེ་འདྲས་ཅིག་གི་ཆགས་བསྡད་དུས། ད་རྣམ་པ་གཉིས་ཀྱི་ངོས་ནས་ད་ད་ལྟའི་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་འདིའི་ཁྲོད་ནས་རྒྱལ་སྤྱིའི་ཁྲོད་ལ་འགྱུར་བ་ཆེ་ཤོས་འདྲ་བོ་ཅིག་ག་རེ་གཟིགས་སོང་། ལེགས་བཤད་ལགས་ནས་དབུ་འཛུགས་གནང་གི་ཡིན། ད་ལྟ་ཝུ་ཧན་གྱི་ད་ལྟ་དེ་ཏོག་དབྱིབས་ད་ན་ཚ་ཞིག་རེད་བ། འདི་དེ་གཞན་དག་དང་མ་འདྲ་བའི་གནས་ཚུལ་ཡང་ད་ལྟ་རྒྱལ་སྤྱིའི་ནང་ལོགས་ད་ཁ་ཤས་ཀྱིས་ལབ་ཡ་ན་ད་དམག་རྩོད་གསུམ་པ་འདྲ་བོ་ཅིག་ཅིག་ང་ཚོ་ངོས་འཛིན་དགོས། ཁ་ཤས་ལབ་ན་རྒྱལ་ཁབ་ཀྱི་འདི་རེད་བ། རིན་ཐང་ཆེ་ཆུང་ཅིག་རེད་བ། སུ་པར་པ་ཝར་གྱི་དེ་གནས་སྟངས་དེ་world order་འགྱུར་བ་བཏང་ཡ་རེད། རེད་བ། རྒྱལ་སྤྱིའི་གི་ཨ་ནི་ཆབ་སྲིད་ཀྱི་ངོ་གདོང་དེ་འགྱུར་བ་ཐེབས་འགྲོ་གི་རེད་ཟེར་ད་མང་པོ་གསུངས་བསྡད་མཁན་མང་པོ་ཡོད་རེད། ཡིན་ད་ལྟ་དུས་ཙམ་པ་ཐེ་ཝན་འདྲ་བོ་ལུང་པ་ཆུང་ཆུང་ཅིག་རྒྱ་ནག་གི་ཉེ་འགྲམ་ལ་ཡོད་པའི་གི་ལུང་པ་ཅིག་ཡིན་པ་ནས་ཀྱི་ཁོང་ཚོས་ཀྱི་ད་ལྟ་བཀག་སྡོམ་བྱེད་སྟངས་ཅིག་ཏོག་དབྱིབས་བཀག་སྡོམ་བྱེད་སྟངས་དེ་ད་ཧ་ལས་པའི་ཡག་པོ་ཞིག་བྱེད་ཐུབ་ཡོད་རེད། ཡིན་ནའི་ཀྱི་རྒྱལ་སྤྱིའི་གི་སྡིངས་ཆ་དེ་ལ་ལྟ་ཡོང་དུས་ཙམ་པ་ལ་ད་དཔེར་ན་བྱས་ན་རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་འཕྲོད་བསྟེན་ལྷན་ཚོགས། རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་གནང་སྟངས་དེ་སྔོན་མ་ངས་ཀྱིས་ཞུ་ཡས་བྱུང་སོང་། ད་ལས་རིམ་ཨེ་འདྲས་ཅིག་ནང་ལ་རེད་བ། ཁོང་ཚོས་ཀྱི་ད་རྒྱལ་སྤྱིའི་གི་ལྟ་ས་དེ་ཁོང་ཚོས་འཕྲོད་བསྟེན་དང་འབྲེལ་བའི་ཁོང་ཚོས་ལྟ་ཡོད་རེད་དེ། ཡིན་ནའི་ཁོང་ཚོས་ཀྱི་ལས་དོན་བྱེད་སྟངས་དེ་རྣམ་པ་མ་འདྲ་བའི་ཐོག་ནས། ཆབ་སྲིད་ཀྱི་ངོ་གདོང་ཅིག་གི་ཐོག་ནས་བྱས་ཡོད་དུས་ཙམ་པ་ལ་ཨ་ནི་རྒྱལ་ཁབ་ཕལ་ཆེར་གྱི་འདིར་འདི་གི་ཤུགས་རྐྱེན་ཐེབས་བྱས་རེད་བ། ཨ་ནི་ད་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད་བ། ཡིན་ནའི་གི་ད་ཕྱིན་ཆད་ད་ལྟ་དུས་ཙམ་པ་ལ་རྒྱ་ནག་ནང་ལ་ད་ད་ལྟའི་ཆ་ལ་ད་ལབ་ཡ་བྱས་ན་ད་མེད་པའི་ནད་དུག་འདི་ད་མེད་པ་ཡིན་མདོག་མདོག་བྱས་བྱས་རེད་བ། ད་ཉི་མ་73ཞིག་ལ་ད་ལུས་ཚང་མ་མ་ལུས་གུ་ཡངས་བཏང་ཡིན་བྱས་བྱས་གསུངས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་རྒྱ་ནག་ནང་ལ་ད་ལྟའི་གི་གནས་སྟངས་བྱས་པ་ཡིན་ན་བསམ་བློ་བཏང་སྟངས་ག་འདྲ་ཞིག་བཏང་གི་འདུག་རེད་བ། ན་ཚ་བྱུང་ས་དེ་རྒྱ་ནག་ནས་བྱུང་ཡོད་རེད་དེ། ཡིན་ནའི་གི་ཁོང་ཚོས་ཀྱི་རྣམ་པ་འདྲ་མི་འདྲ་རྒྱལ་སྤྱིའི་ནང་རྣམ་པ་འདྲ་མི་འདྲ་སྟོན་བྱས་རེད་བ། རྒྱལ་སྤྱིའི་ནང་ལ་ཆབ་སྲིད་པ་ཡིན་ནའི་རེད། མི་མང་ཡིན་པ་ཡིན་ནའི་སུ་ཡིན་ནའི་མགོ་སྐོར་བཏང་ཡ་གི་བསམ་བློ་བཏང་བྱས་རེད་བ། རྣམ་པ་མང་པོ་ཞིག་རིམ་པ་མང་པོ་ཞིག་སྤྲད་སྤེལ་ཡོང་གི་འདུག་བ། དུས་ཙམ་པ་ད་ལྟ་ཡིན་པ་ཡིན་ནའི་གི་འཛམ་གླིང་ནང་གི་ད་རྒྱལ་ཁབ་སུ་འདྲ་ཅིག་ཡིན་པ་ཡིན་ནའི་རྒྱ་ནག་ལ་ག་འདྲ་རེད་འདུག་རེད་མི་འདུག་ད་འདི་རེད་འདི་མ་རེད་ལབ་ནི་ད་ལྟ་ཁག་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་གི་རེད་བ། དོགས་ཟོན་བྱས་བྱས་རེད་བ། ག་རེ་ཞིག་རེད་འདུག་རེད་མི་འདུག་ལྟ་དགོས་དེ་གལ་ཆེན་པོ་རེད། ཉམས་ཞིབ་བརྟག་ཞིབ་བྱེད་དགོས་དེ་གལ་ཆེན་པོ་རེད་ཟེར་བྱས་ངས་འོ་འདྲ་རོ་ཞིག་མཐོང་གི་འདུག་བརྩོན་འགྲུས་ལགས་འདི་སྐོར་ལ། ང་ད་ལྟ་ག་རེ་ཟེར་ན་ད་ལྟ་བར་དུ་ད་ང་ཚོས་དོ་སྣང་བྱས་པ། རྩོམ་ཀློག་པ། ཨ་ནི་ཕྱི་ནང་གི་ཐོག་ནས་ད་ཅིག་དམ་ཟབ་མང་པོ་ཅིག་བྱེད་ཀྱི་ཡོད་རེད་དེ། ང་རའི་བསམ་ཚུལ་ལ་ད་ལྟ་ང་ཚོ་ག་རེ་ཤེས་པ་འདི་ཞེ་པོ་ཅིག་གི་བརྒྱ་ཆ་བརྩིས་ན་ཞེ་པོ་ཉུང་ཉུང་རེད་བསམ་གྱི་འདུག་ང་ཚོའི་ཤེས་པ་ལས་ལྷག་ཅིག་ད་དུང་གནས་ཚུལ་མང་པོ་ཞིག་གསང་བ་བྱས་ནས་ལྷག་བསྡད་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ནད་ཡམས་འདི་འབྱུང་ཁུངས་འདི་ག་ནས་བྱུང་བ་རེད་ལབ་ཡ་ཅིག་ད་ནང་ང་ཚོ་རྒྱལ་སྤྱི་ནང་ལོགས་ལ་ཡ་མང་ཆེ་ཅིག་ལ་ཡ་ད་མགོ་སྐོར་འདྲ་ཅིག་གཡོགས་བཞག་ནས་ཨ་ནི་ཙི་ཙི་སྐམ་པོ་ཟས་ནས་བྱུང་བ་རེད་ལབ་ཅིག་ཨ་ནི་མི་མང་ཆེ་ཅིག་ཨོ་རྒྱ་མི་ད་གང་བྱུང་མང་བྱུང་ཟ་གི་ཡོད་རེད། དེ་མི་སོང་ཙང་ནད་ཡམས་འདི་ནས་བྱུང་ཡིན་གྱི་རེད་ལབ་ནས་ཁས་ལེན་འདྲ་བྱུང་གི་རེད། དེ་མི་སོང་ཙང་དེ་ནད་ཡམས་འདི་གི་སྒྲུང་འདི་ནད་ཡམས་འདི་གི་སྐོར་ལ་ཡ་འགྲེལ་བརྗོད་བྱེད་སྟངས་བྱུང་གི་རེད། འདི་བད་སྐོར་འགྱུར་བ་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་ཡིན་ནའི་ད་ལྟ་མང་ཆེ་ལ་འདི་རང་འགྲོ་བསྡད་ཡོད་རེད་བ། བྱས་ཙང་ང་དང་པོ་འདི་ཞུ་འདོད་བྱུང་། ད་ལྟ་ང་ཚོ་ག་རེ་ཤེས་པ་འདི་ཞེ་པོ་ཅིག་ཉུང་ཉུང་རེད། ཤེས་པ་ལས་ལྷག་ག་ཨ་ནི་གསང་བ་བྱས་ནས་ཞེ་པོ་ཅིག་གི་བསྡད་ཡོད་རེད་བསམ་གྱི་འདུག་ད་གང་ཅི་ག་རེ་ཡིན་ནའི་མིན་ནའི་ནད་ཡམས་འདི་གི་མི་མང་པོ་ཞེ་པོ་ཅིག་ནད་པ་བཟོས་ཡོད་རེད། མང་པོ་ཞེ་པོ་ཅིག་འདས་གྲོངས་ཕྱིན་ཚར་རེད། ད་ལྟ་ཡིན་ནའི་ཁྱབ་དང་ཁྱབ་བཞིན་པའི་གི་ན་ཚ་དེ་འདྲ་ཅིག་རེད། གང་ཅི་ནད་ཡམས་འདི་ནས་ད་ཉི་མ་གཅིག་ཐར་བའི་དུས་ཚོད་ཅིག་བལྟས་པ་ཡིན་ན་འཛམ་གླིང་གི་ཅིག་དཔལ་འབྱོར་འགྲོ་སྟངས་མི་ཚེ་སྐྱེལ་སྟངས་མི་སྒེར་གྱི་བསམ་བློ་བཏང་ཕྱོགས་ཡིན་འདི་ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་ལགས་སོ་ལགས་འོང་། ད་ཐེ་ཝན་འདྲ་བོ་ཅིག་ཡིན་ན་ད་འདི་རྐྱེན་ངན་གྲོགས་ཆག་འདྲ་བོ་ཞིག་ལབ་དགོས་རེད། སྔོན་མ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནང་ལོགས་ལ་ཡ་ཐེ་ཝན་ལ་ད་ཞབས་བཀྱག་མ་སྤྲད་པའི་དེ་གི་ད་སྐྱོན་འདྲ་བོ་དེ་མི་མང་པོ་ཅིག་གིས་མཐོང་ཡ་འདྲ་བོ་དང་དེ་འདྲ་ཅིག་གི་གནས་སྟངས་འདྲ་བོ་ཞིག་ད་ཆེ་འདོན་རག་ཡ་འདྲ་བོ་ཞིག་བྱུང་སོང་། ད་ང་ཚོ་ད་བོད་དོན་གྱི་སྐོར་ལ་འདུག་སེ་མར་སླེབས་པ་ཡིན་ན་ད་ད་ལྟའི་ཆ་ལ་རྒྱ་ནག་གི་གནས་བབ་རེད། རྒྱ་ནག་ལ་ལྟ་ཕྱོགས་རེད། དེ་ག་ལ་འགྱུར་བ་མང་པོ་ཅིག་ཐེབས་པ་ལ་གཞིགས་པའི་གི་ད་ང་ཚོ་བོད་མིའི་ངོས་ནས་ད་དེ་གནས་སྟངས་དེ་ད་སོ་སོ་གི་ད་བོད་དོན་གྱི་ཐོག་ནས་གོ་སྐབས་ཤིག་ལ་ངོས་འཛིན་གནང་གི་ཡོད་ན་དེ་བརྩོན་འགྲུས་ལགས་ནས་ག་རེ་ རེད། དང་པོ་ང་རང་ཚོ་ང་རང་བསམ་ཚུལ་ལ་ཡ་ད་ལྟ་བོད་པའི་དཔལ་ཡོན་འབྱུང་ཁུངས་ར་བོད་པའི་གི་སི་ཝི་ལའི་ཟེ་ཤན་འདི་ནང་ལ་ད་ལྟ་བར་དུ་ང་ཚོས་གལ་ཆེ་ཤོས་བརྩི་ཡས་འདི་ནང་སེམས་པའི་བདེ་བ་འདི་གལ་ཆེ་ཤོས་བརྩི་དགོས་རེད་བ། ད་ནུབ་ཕྱོགས་ནང་ལ་ཡ་ཕྱི་དངོས་པོ་ཡར་རྒྱས་ཚད་ལས་བརྒལ་བ་བཏང་བྱས་ནང་སེམས་པའི་བདེ་བ་འདི་ལ་ཡ་ཡ་མེད་བཏང་བ་སོང་ཙང་ད་ཕྱི་དངོས་པོའི་བརྒྱུད་ནས་ཕྱི་ལོགས་ལ་ཡ་ག་ཚོད་ཙམ་ཅིག་གི་རྩད་གཅོད་བཏང་པ་ཡིན་ད་དངུལ་ཕོན་ཆེ་ཤོས་བཟོས་ཡོད་ནའི་རེད། ག་རེ། སྨན་བཅོས་ལྟ་སྐྱོང་གི་ཡག་ཤོས་བཟོས་ཡོད་ནའི་ད་ད་དུང་ནད་འབུ་འདི་ལ་ཡ་ན་ཚ་ཅིག་ག་ལབ་དགོས་རེད། གཉེན་པོ་ཅིག་ད་ལྟ་རག་ཡོད་མ་རེད་བ། ད་ཡིན་ནའི་ང་རའི་བསམ་ཚུལ་ལ་ཡ་ད་ལྟའི་གནས་སྐབས་ལ་བོད་པའི་གི་གཞི་རྩའི་བསམ་བློ་བཏང་ཕྱོགས་དེ་ལ་གདེང་ཚོད་གསར་པ་ཞིག་ཡོང་གི་རེད་བསམ་འདུག་ང་རང་ཚོ་བོད་པ་རེད། ང་ཚོ་ལ་ཆོས་དང་རིག་གཞུང་མ་འདྲ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་ལྟ་བར་དུ་ང་ཚོའི་ནང་སེམས་པའི་སེམས་པ་རང་ལ་ཡ་གཞི་བརྟེན་བྱས་ཕྱི་དངོས་པོ་ཡར་རྒྱས་འགྲོ་གི་ཡོད་རེད། ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཡིན་ནའི་ནང་སེམས་པ་བལྟས་བྱས་ཞི་བདེ་ཡོང་ཁུངས་འདི་གི་ང་ཚོ་དཔལ་ཡོན་འདི་ལ་ཡ་ངེས་པ་གསར་པ་ཞིག་རྙེད་ཡོད་རེད་བསམ་གི་འདུག་ང་ཚོ་ད་ལྟའི་དེ་ང་ཚོ་ཨོ་སི་འདུག་ག་བསམ་ཡས་འདྲ་ཅིག་འཛམ་གླིང་གང་ཚ་དཀའ་ངལ་འཕྲད་པའི་སྐབས་ལ་ང་ཚོ་ཨོ་སི་འདུག་ག་བསམ་ཡས་འདྲ་ཅིག་ང་རང་ཚོའི་ད་སྨན་བཅོས་བྱེད་སྟངས་ཡིན་ནའི་རེད། ཡང་ང་རང་ཚོ་རང་ལུས་སྤྱི་བཏང་གི་མི་ཚེ་སྐྱེལ་སྟངས་ཡིན་ནའི་རེད། འདི་ངས་དང་པོ་ཞིག་ཞུ་འདོད་བྱུང་སོང་། ད་འདིའི་སྒང་ལ་ད་ང་ཚོ་འདུག་སེ་བྱས་བལྟས་པ་ཡིན་ན་ད་ཆབ་སྲིད་ཀྱི་ཐོག་ནས་ད་ལྟ་བར་དུ་ང་ཚོས་ག་རེ་བཤད་བསྡད་ཡོད་རེད་ཟེར་ན་རྒྱ་མིས་བོད་བཙན་གནོན་བྱས་ནས་ལོ་70་འགྲོ་གི་ཡོད་རེད། ང་ཚོའི་དགོན་པ་གཏོར་ཡོད་རེད། གཏེར་ཁ་སྔོག་འདོན་བྱས་ཡོད་རེད། ཨ་ནི་མིའི་ངོ་རྒོལ་སྐད་འབོད་བྱས་པ་ཡིན་ན་ཁོང་ཚོ་ལ་ཡ་རྡུང་ཤག་ཤག་བཙོན་ལ་བཅུག་ཤག་ཤག་བསད་ཤག་ཤག་བྱེད་ཀྱི་ཡོད་རེད། འདི་འདྲའི་བྱས་བྱས་ང་ཚོ་ག་ཚོད་ལབ་པ་ཡིན་ནའི་རྒྱལ་སྤྱི་ནང་གི་ད་ག་ལབ་དགོས་རེད། འགའ་ཤས་འགའ་ཤས་ཅིག་སྙིང་རྗེ་ལབ་རེད་ཞིག་མ་གཏོགས་མང་ཆེ་གིས་ཉན་ཡོད་མ་རེད། ག་རེ་བྱས་ཉན་ཡོད་མ་རེད་ཟེར་ན་ཁོ་རང་ཚོའི་ཁེ་ཕན་འདི་རྒྱ་མི་མཉམ་དུ་ཚོང་འབྲེལ་ཅིག་བྱུང་པ་ཡིན་ན་བྱས་ནས་འགྲོ་བསྡད་ཡོད་རེད་བ། ད་ད་ལྟ་བར་དུ་ག་རེ་བལྟས་པ་རེད་ཟེར་ན་རྒྱ་ནག་མཉམ་དུ་ཚོང་རྒྱག་མཁན་སུ་འདྲ་ཞིག་བལྟས་པ་ཡིན་ནའི་ཡོ་རོབ་ནང་ལ་ཡིན་ནའི་རེད། ཨོ་སི་ཀྲེ་ལི་ཡ་ཡིན་ནའི་ཉི་ཧོང་ཡིན་ནའི་ཨ་རི་ཡིན་པ་ཡིན་ནའི་ཚོང་རྒྱག་པའི་སྐབས་ལ་ག་དུས་ན་ག་རེ་ལབ་དགོས་རེད་ཟེར་ན་ཚོང་འབོར་འདི་རྒྱ་ནག་ལ་ཕར་བཏང་པ་རྒྱ་ནག་ནས་ཚུར་ལེན་པའི་གི་ཚོང་འབོར་འདི་ག་དུས་ཡིན་ན་རྒྱ་ནག་ལ་ཁེ་ཕན་མང་བ་འདུག་ང་ཚོ་trade deficit་འདུག་ལབ་གི་རེད། ཚོང་རྒྱག་པའི་སྐབས་ལ་ང་ཚོ་ད་ང་ཚོ་ལ་གྱོང་རག་ཤག་ཡིན་ནའི་ཚོང་འདི་མུ་མཐུད་ཅིག་གནས་བསྡད་ཡོད་རེད། འདིའི་ཐོག་ནས་ལབ་ཡས་འདི་ལ་ཡང་ང་ཚོ་ཚོང་གྱོང་རག་གི་འདུག་ལབ་གི་ཡོད་ནའི་ཨ་མི་རི་ཀ་ཡིན་པ་ཡིན་ན་ད་ལོ་30་ལྷག་ཙམ་ཞིག་རྒྱ་མི་མཉམ་དུ་ཚོང་རང་བརྒྱབ་ནས་བསྡད་ཡོད་རེད། འདིའི་ཐོག་ནས་ག་རེ་སྟོན་གྱི་འདུག་ཟེར་ན་གཞུང་ཟིན་མཁན་ཚང་མ་ཚོང་གི་ཁེ་ཕན་རག་མཁན། མི་མང་སྐྱོ་བ་དང་ཨ་ནི་བཟོ་ཚོང་ཆུང་བ་འདི་ཚོ་བེད་ད་སྒོ་བརྒྱབ་དགོས་པའི་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། བྱས་ཙང་གཞུང་ཚང་མ་སུས་ཟིན་འདུག་ཟེར་ན་རྒྱ་མི་མཉམ་དུ་ཚོང་རྒྱག་བྱས་བཟོ་ཚོང་ཁེ་ཕན་རག་མཁན་འདི་འདྲ་རྐྱང་རྐྱང་གིས་ཟིན་བསྡད་གོ། གྱོང་རག་དགོས་རེད་ད་རྒྱལ་ཁབ་ལ། ཡིན་ནའི་ཚོང་པ་ཆེ་འདི་ཚོ་ཁེ་བཟང་རག་གི་ཡོད་སོང་ཙང་འདི་འགྲོ་བསྡད་ཡོད་རེད། ད་ད་ལྟའི་འདི་གིས་ག་རེ་མཛུབ་གུ་གཏོད་རེད་ཟེར་ན། གཞི་རྩའི་རྒྱལ་ཁབ་རང་ལ་ཡ་གྱོང་རག་གི་ཡོད་ནའི་ཚོང་པ་ཆེ་དེ་ཚོའི་ཁེ་བཟང་ཟ་གི་ཡོད་པ་དེ་ད་ལྟ་དེ་དམར་རྗེན་གསལ་པོ་ཞེ་པོ་ཅིག་ཐོན་པ་རེད། འདི་ཡོང་སོང་ཙང་ད་ཨ་རི་དང་ཉི་ཧོང་ཡོ་རོབ་རྒྱལ་ཁབ་མང་པོ་ཅིག་གིས་ད་ང་ཚོ་འདི་འགྱུར་བ་བཏང་གི་ཡིན་ལབ་ཅིག་ག་ནས་མཛུབ་གུ་དོད་པ་སོང་ཙང་། འདི་གིས་ད་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་རེད་བསམ་གི་འདུག་ད་ལྟ་བར་དུ་ཅིག་ཨ་རི་གིས་ལབ་ཀྱི་ཡོད་རེད། རྒྱ་ནག་ནང་ལོགས་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད་རེད། ཆོས་དད་རང་མོས་དགོས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ད་ལབ་པ་འདི་ཁོང་ཚོས་ཚོང་རྒྱ་མི་མཉམ་དུ་ཚོང་ཡག་ག་ཅིག་ཡོང་ངེས། སྒྲིག་འཛུགས་འདི་ཡག་ག་ཡོང་བའི་ཆེད་དུ་འདི་ལབ་པ་རེད་མ་གཏོགས་དངོས་གནས་ཁོ་རང་ཅིག་ཨ་རིའི་ནང་ལོགས་ལ་ཡ་ཅིག་བཙན་འཛུལ་བྱས་པའི་རྒྱལ་ཁབ་བོད་དང་ཤར་ཏུར་ཀི་སི་ཐན་དང་སོག་པོ་ནང་སོག་དང་ཁོང་ཚོ་མི་ལ་ཡ་སྙིང་རྗེ་ནས་བཤད་རྒྱུ་དེ་ནི་མ་རེད། ཁོང་ཚོ་དེ་བེད་སྤྱོད་བཏང་བྱས་རྒྱ་མི་མཉམ་དུ་ཚོང་འབྲེལ་ཡག་ཡོང་བའི་ཆེད་དུ་དེ་འདྲ་བེད་སྤྱོད་བཏང་གི་ཡོད་རེད། ད་ད་ལྟ་དངོས་སུ་དོད་པོ་ཅིག་ཐོག་ནས་ད་འཛམ་གླིང་ནང་ལོགས་ཕྱི་གསལ་ནང་གསལ་ཆགས་པ་སོང་ཙང་ད་འགྱུར་བ་ཅིག་མ་བཏང་རང་བཏང་ཆགས་ཡ་ཅིག་འདི་ཡིན་པ་སོང་ཙང་ད་ཉེ་ཆར་ཉི་ཧོང་གིས་ད་རྒྱ་ནག་ནང་ལོགས་ལ་ཡོད་བཟོ་སྐྲུན་བྱས་པའི་ཚོང་ཤག་མང་པོ་ཞེ་པོ་ཅིག་ཕར་འཁྱེར་འགྲོ་གི་ཡིན། ཡང་ན་རྒྱལ་ཁབ་གཞན་ལ་སྤོ་གི་ཡིན་ཟེར་ལབ་ཀྱི་འདུག་ད་འདི་འགྱུར་བ་དངོས་སུ་འགྲོ་གི་ཡོད་རེད། ད་འདི་ཡོ་རོབ་ཀྱིས་བྱེད་ཀྱི་རེད། ཨ་མི་རི་ཀས་བྱེད་ཀྱི་རེད། འདི་ཡིན་པ་སོང་ཙང་ད་ང་ཚོ་འདི་གོ་སྐབས་ཅིག་རེད། ད་འདི་གོ་སྐབས་ག་རེ་ཟེར་ན་ང་ཚོ་ད་ལྟ་བར་དུ་ང་ཚོས་ད་བོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་མི་འདུག་ང་ཚོས་རྡོག་རོལ་བཏང་གི་འདུག་འདི་ནང་བཞིན་ཨ་ནི་བོད་རེད། ཤར་ཏུར་ཀི་སི་ཐན་རེད། སོག་པོ་ནང་སོག་རེད། ཧོང་ཀོང་རེད། ཐེ་ཝན་རེད། ཁོང་ཚོའི་ནང་ལོགས་ལ་ཡ་ཨ་ནི་འཇིགས་སྐུལ་བྱེད་ཀྱི་འདུག་ཟེར་བྱས་ལབ་བསྡད་པ་སོང་ཙང་ད་འདིའི་སྐད་ཆ་འདི་ད་ཁོང་ཚོ་ཉན་དགོས་ཡ། ཉན་ནི་ཉན་དེ་ཡང་ང་ཚོ་ལ་ཡ་ང་སྙིང་རྗེ་སྐད་ཆ་མ་རེད། ང་ཚོའི་གནས་ཚུལ་འདི་ ཏན་ཏན་ཁོ་རང་ཚོ་ཆབ་སྲིད་ཀྱི་ཅིག་ཁེ་ཕན་རང་གི་ཆེད་དུ་རྒྱ་མི་ལ་རྡུང་རྡེག་བཏང་ཡས། རྒྱ་ནག་ནས་ཨ་ནི་ཚོང་སོ་སོའི་རྒྱལ་ཁབ་ནང་ལ་ཚུར་འོར་འདྲེན་བྱེད་ཡ། ཡང་ན་རྒྱལ་ཁབ་གཞན་པ་ནང་གནས་སྤོ་བྱེད་ཡ། འདི་འདྲས་ཀྱི་ཁྱད་པར་ཅིག་འགྲོ་གི་རེད་བསམ། འདི་ང་ཚོ་ད་གོ་སྐབས་ཆེན་པོ་ཞིག་རེད། ད་འདི་གོ་སྐབས་འདི་ལེན་ཐུབ་མ་ཐུབ་ཟེར་མཁན་དེ་ང་རང་ཚོ་ལྷག་པར་དུ་ཤེས་ཡོན་ལྡན་པ། ད་རྒྱ་གར་ཡིན་ནའི་རེད། ཨོ་སི་ཀྲོ་ལི་ཡ། ཉི་ཧོང་། ཡོ་རོབ། ཨ་མི་རི་ཀ་ནང་ལོགས་ལ་ཡ་ཤེས་ཡོན་ལྡན་པའི་གཞོན་སྐྱེས་ཀྱིས་ཁོང་ཚོའི་གི་ཆབ་སྲིད་ཁེ་ཕན་འདི་ནང་ལ་བོད་པའི་གི་གནད་དོན་ཨ་ནི་ཁེ་བཟང་དེ་ག་བ་རག་གི་འདུག་འདི་བཅུག་ཐུབ་པའི་གི་ཐབས་ཤེས་འདི་ད་ང་ཚོ་ལ་ཡ་ལས་འགན་ཡོད་རེད་བསམ་གི་འདུག་ལགས་སོ། ད་ང་འདི་དྲི་བ་གཅིག་ཡང་ལེགས་བཤད་ལགས་བྱས། འདི་ཞུ་ལ་གོ་སྐབས་ག་རེ་ཡོད་མེད་དེ་སྐོར་ལ་ཡང་ཅིག་འདི་བྱས། ད་ངས་ད་འདི་བསམ་གི་འདུག་དཔེར་ན་ད་ལྟ་དུས་ཚོད་རིང་པོ་ཞིག་ནང་ལ་ད་ལྟ་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད་བ། ད་འདི་རྒྱ་ནག་གཅིག་པོ་མ་རེད། ད་རྒྱལ་སྤྱི་ཡོངས་ལ་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། དཀའ་ངལ་འཕྲད་དུས་ཙམ་པ་ལ་ཐོག་མའི་ཆ་ནས་རྒྱལ་ཁབ་སུ་འདྲ་ཅིག་ཡིན་པ་ཡིན་ནའི་སོ་སོའི་བདེ་འཇགས་ལྟ་གི་རེད་བ། རེད་བ། ཕར་ཕྱོགས་དེ་ད་བོད་པ་རེད་སྙིང་རྗེ་ལབ་ཡ་གི་འདི་ཅིག་ཡོད་རེད་བ། འདི་ད་ལྟ་དུས་ཚོད་འདི་ཕལ་ཆེར་ཡོད་མ་རེད་བསམ་གི། སོ་སོ་རང་གི་ད་ལྟ་ཨ་རི་ཡིན་པ་ཡིན་ནའི་རེད་བ། ཨ་རི་མི་མང་སྐྱབས་ཡས་དང་འདི་ཨ་རི་གི་ཚོང་སྐྱབས་ཡས་དང་འདི་སྒང་ལ་ཤུགས་ཆེ་རྒྱབ་ཐུབ་ཡས། ཨ་ནི་ཡུ་རོབ་ཡིན་ནའི་ད་ལྟ་དཀའ་ངལ་འཕྲད་བསྡད་ཡོད། ཨི་ཊ་ལི་ཡིན་པ་ཡིན་ནའི་ད་ལྟ་ཉེ་བའི་ཆ་ནས་རེད་བ། ད་ཡུ་རོབ་འདི་ཡུ་རོབ་མཐུན་ཚོགས་དང་ཁ་བྲལ་བྱ་ཡས་ཀྱི་ད་ལྟ་ཉེན་ཁ་ཅིག་ཆགས་འགྲོ་གི་འདུག་བ། ཡིན་ནའི་ད་དེ་ཡོད་ཙམ་པ་ལུང་པ་སུ་འདྲ་ཅིག་ཡིན་པ་ད་ལྟའི་གནས་སྟངས་ཆགས་ཡོད་དུས་ཙམ་པ་ལ་དཀའ་ངལ་ད་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ད་ཡིན་ནའི་ང་ཚོ་འདི་ན་གོ་སྐབས་ག་རེ་ཡོད་རེད་ཟེར་ལབ་ཡ་ཅིག་ཡོད་རེད་བ། ངས་ད་ལྟ་ག་རེ་མཐོང་གི་འདུག་ལབ་ན། ད་འདི་ཚང་མ་མཁྱེན་གསལ་རེད། ཚང་མ་ནང་ན་འཛུལ་བསྡད་བསྡད་ཡོད་རེད། རེད་བ། ཕྱི་ལོགས་འགྲོ་ཡའི་གོ་སྐབས་དེ་ཞེ་དྲག་ཡོད་མ་རེད། ད་ཡིན་ནའི་གི་ངས་འདི་ན་གོ་སྐབས་དེ་ག་རེ་མཐོང་གི་འདུག་ལབ་ན། ང་ཚོ་ང་རང་ཚོ་གི་ལེགས་ཆ་དེ་ག་རེ་བཞག་ང་ཚོ་ཡར་རྒྱས་ག་རེ་གཏང་དགོས་འདུག་རེད་བ། ང་ཚོ་ཚོགས་པ་སྒྲིག་འཛུགས་སུ་འདྲ་མི་སྒེར་གཅིག་ཡིན་པ་ཡིན་ནའི་བོད་པ། ང་ཚོ་སོ་སོ་སོ་དཔྱད་པ་བྱེད་བྱེད། ཡར་རྒྱས་གཏང་ས་ག་རེ་ག་རེ་འདུག་རེད་བ། གོ་སྐབས་ག་རེ་ག་རེ་འདུག་དེ་ཚོ་ཅིག་ངེས་པ་རྙེད་ཐུབ་ཡས་ཀྱི་དེ་དུས་ཚོད་ཅིག་ང་ཚོ་ཅིག་ཡོད་རེད་བསམ་གི། ད་ལྟ་དེ་ལ་གང་ཡིན་ཟེར་ན་སོ་སོའི་ནང་ལ་བསྡད་པ་ནས་ཁྱིམ་ལ་བསྡད་པ་ནས་ག་བ་ཡིན་པ་ཡིན་ནའི་རེད་བ། མི་སྒེར་གཅིག་ཡིན་པ་ཡིན་ནའི་བསམ་བློ་བཏང་སྟངས་དེ་ཡར་རྒྱས་བཏང་ཡས་ཀྱི་རེད་བ། ནམ་རྒྱུན་ནས་ལས་ཀ་བྱེད་བསྡད་དུས་ཙམ་པ་ལ། ད་ལས་ཀའི་གི་དངངས་སྐྲག་ཡིན་ནའི་རེད། ག་ཡིན་ནའི་ཚང་མ་ད་ལྗིད་ཁོག་ཆེན་པོ་ཞུ་ཡོད་རེད། ད་ད་ལྟ་དེ་ནང་ལ་བསྡད་ཅིག་རེད་བ། སོ་སོ་ད་དེ་ཅིག་སོ་སོ་ད་ད་གིན་བརྩོན་འགྲུས་ལགས་གསུངས་རེད། ང་ཚོའི་གི་ད་དཔལ་ཡོན་འདི་རེད་བ། ནང་ཆོས་ཀྱི་ཞག་རྩི་འདི་དེ་ཡོད་དུས་ཙམ་པ་ལ་འདི་གི་ང་ཚོ་སོ་སོ་དཔྱད་པ་བྱས་བྱས་འདི་ང་ཚོ་ཡར་རྒྱས་བཏང་ཡ་ལ་གོམ་པ་ག་རེ་རྒྱག་དགོས་འདུག་ང་ཚོ་རྗེས་ལུས་ག་རེ་ཐེབས་ཤག་ད་ད་ལྟ་བརྩོན་འགྲུས་ལགས་གསུངས་པ་ནང་བཞིན་རེད། གཞོན་སྐྱེས་ད་ལྟ་སློབ་སྦྱོང་ཡོད་བ། ང་ཚོས་ད་ད་ལྟ་རྒྱ་གར་གཅིག་པོ་མ་རེད། རྒྱལ་ཁབ་ཡོངས་ལ་ཁྱབ་བསྡད་ཡོད་རེད་བ། ད་དེ་ཡོད་ཙམ་པ་ལ་དེ་ཚོས་ཀྱི་དམིགས་བསལ་ངས་ག་རེ་དོ་སྣང་སྤྲད་དགོས་ལབ་ན་རྒྱ་ནག་ག་རེ་བྱེད་ཀྱི་འདུག་ད་ལྟ་ང་ཚོ་ང་རང་ཚོ་འཚོ་བའི་གནས་སྟངས་ཐོག་ནས་ཅིག་ལྟ་བསྡད་ཡོད་རེད་བ། ད་ཡིན་ནའི་གི་ང་ཚོས་ཀྱི་འཐབ་རྩོད་ཀྱི་ངོ་བོའི་ཐོག་ནས་རེད་བ། ད་ག་བ་བསྡད་ཡོད་ནའི་གཞོན་སྐྱེས་ག་བ་བསྡད་ཡོད་ནའི་གི་རྒྱ་ནག་གོམ་པ་ག་བ་རྒྱག་གི་འདུག་ཁོང་ཚོས་ག་རེ་བྱེད་ཀྱི་འདུག་ང་ཚོས་དེ་ལ་དཔག་པའི་གོམ་པ་ག་རེ་རྒྱག་དགོས་འདུག་འདི་དེ་ནུས་པ་ཚུར་སྤུངས་ཐུབ་ཡས་ཀྱི་དེ་གྲ་སྒྲིག་ཞིག་ང་ཚོས་བྱེད་དགོས་རེད་བསམ་གི། འདི་ཡོད་ཙམ་པ་ལ་ད་ལྟ་རྒྱ་ནག་ག་བ་འགྲོ་མ་འགྲོ་དེ་ནང་གི་ད་བརྩོན་འགྲུས་ལགས་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་ཚུར་གནས་ཚུལ་ཤེས་པ་དེ་ལས་ད་ཤེས་རྒྱུ་མང་བ་དེ་ཡོད་རེད་བ། འདི་ཡོད་ཙམ་པ་ལ་ད་ཤེས་པ་ཡོད་པ་དེ་གི་ནང་ལོགས་ལ་ང་ཚོ་དཔྱད་པ་ཅིག་བྱེད་ཡོད་དུས་ཙམ་པ་ལ་ད་ལྟ་རྒྱ་ནག་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། འཕྲད་དུས་ཙམ་པ་ལ་ང་ཚོ་དེ་ལ་གོ་སྐབས་དེ་ད་ནང་གི་གོ་སྐབས་ལབ་དེ་རེད་བ། གོ་སྐབས་དེ་ད་ང་ཚོ་ག་རེ་ཞིག་ལེན་དགོས་འདུག་རེད་བ། དེ་ག་ལ་དང་པོ་ཉིད་ལ་ང་རང་ཚོ་གདེང་འཁེལ་བའི་ངོས་ནས་ཅིག་ཡར་ལངས་ཐུབ་ཡས་ཤིག་དེ་ང་ཚོ་དགོས་རེད་བསམ་གི་ལགས། ལགས། ད་བོད་མིའི་སྒྲིག་འཛུགས་འདྲ་བོ་ཅིག་ཡིན་ན་ཨ་ནི་ཡང་ད་དེ་ད་ལྟའི་གི་གནས་སྟངས་ད་རྒྱ་ནག་གི་གནས་བབ་ལ་འགྱུར་བ་ཅིག་ཐེབས་བཞིན་པ་དང་འབྲེལ་ནས་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡང་གོ་སྐབས་ག་འདྲས་འདྲ་བོ་ཞིག་བླངས་ཡོད་པ་གཟིགས་འདུག་ད་ང་རྩ་བའི་ཆ་ནས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་མ་རེད། ད་དེ་ཡོད་ཙམ་པ་ད་ལྟ་སྐད་བཏང་ཡ་དེ་ད་ལྟ་ད་དེ་རེད་བ། སྲིད་བྱུས་ཉམས་ཞིབ་ཁང་གི་ད་འགན་འཛིན་གཞོན་པ་ཞིག་ཡིན་པའི་ཐོག་ནས་ང་ཚོ་སྐད་བཏང་རེད་བ། ངས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་ཨེ་འདྲ་ཞིག་ང་རང་སྒེར་གྱི་བསམ་ཚུལ་བཤད་པ་ཡིན་ན་ད་ལྟ་དེ་ད་སྤྱི་ཡོངས་ནས་ད་ལྟ་ད་སྐུ་ངོ་སྲིད་སྐྱོང་ནས་མར་གཙོས་བྱས་བཀའ་ཤག་ལྷན་རྒྱས་ནས་རེད་བ། བོད་པ་ཡོད་དོ་ཅོག་ཆ་ཚང་ལ་ད་ལྟ་ང་ཚོའི་གི་ད་ལྟ་རྟོག་གནང་ཡ་དང་རེད་བ། གཟིགས་ཞིབ་གནང་ཡ་དེ་ཚོ་ད་ལྟ་ཁ་སང་ཉེ་ཆར་ཡིན་ནའི་གི་གསར་འགོད་ལྷན་ཚོགས་ཚོགས་བྱས་བོད་པའི་སློབ་ཕྲུག་ཚོ་ལ་ཡིན་པ་ཡིན་ནའི་གི་རེད་བ། འདི་གནང་ཡོད་རེད། ད་ཡིན་ནའི་གི་ད་ལྟ་དེ་ལ་གོ་སྐབས་གསར་བ་ཞིག་ག་རེ་འདུག་ཟེར་བྱས་ཞུས་པ་ཡིན་ན། དཔེ་མཚོན་རྒྱ་གར་ལ་རྩིས་བརྒྱབ་པ་ཡིན་ནའི་གི་རེད་བ། ད་ལྟ་ཁ་སང་བཀའ་ཤག་ནས་མར་ད་གི་ཕྱོགས་མཐའ་ཁག་ཚང་མ་ལ་བཀའ་ཡིན་ན་བྱས་ད་ད་སོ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 ་ས་གནས་ལ། རེད་བ། ས་གནས་ཀྱི་མི་མང་ལ་ད་གཞུང་ཡིན་པ་རྒྱ་གར་གཞུང་ཡིན་ནའི་རེད། ས་གནས་ཀྱི་རེད་བ། དེ་དབུ་ཁྲིད་ཚོ་ལ་ཡིན་པ་ནའི་རེད། དེ་མཐུན་འགྱུར་རོགས་རམ་བྱེད་དགོས་ཡ་དེ་ང་ཚོ་བོད་པ་ཚོ་གི་འགན་ཡིན་པ་ཅིག་གསུངས་ཡོད་དུས་ཙམ་པ་ལ་ད་གཞིས་ཆགས་ཁག་ཡིན་པ་ནའི་དགོན་སྡེ་ཁག་ཡིན་ནའི་སློབ་གྲྭ་ཁག་ཡིན་ནའི་ཚང་མས་ཀྱི་ཞལ་འདེབས་ཕུལ་ཡ་དང་རོགས་སྐྱོར་གནང་ཡ་དང་མི་མང་ལ་རེད་བ། སོ་སོ་རང་གཅིག་པུ་མ་ཡིན་པ་གི་གཞན་དག་དེ་ཡོད་ཙམ་པ་ལ་ངའི་ཕྱོགས་གཅིག་ནས་ག་རེ་ང་ཚོ་སྲ་བརྟན་ཡོང་ཡ་ལ་གཙོ་བོ་དེ་ང་ཚོ་རྐང་པ་བཞག་ས་འདི་སྒང་ལ་དང་པོ་ཉིད་ལ། ཡག་པོ་ཞིག་བཙུགས་ཐུབ་ཡ་ཅིག་རེད་བ། དེ་ཡོད་ཙམ་པ་ལ་འདི་དེ་ང་ད་ལྟ་དེའི་གོ་སྐབས་དེ་ངོ་བོའི་ཐོག་ནས་རེད་བ། བཀའ་ཤག་ངོས་ནས་ཐུགས་རེ་གནང་ཡོད་རེད། དེ་ཡོད་ཙང་བོད་པ་ཡོད་དོ་ཅོག་རྒྱ་གར་ནང་ཡིན་པ་ནས་ཕྱི་རྒྱལ་ལ་ཡིན་པ་ནས་རེད་བ། སོ་སོའི་ངོས་ནས་གང་ནུས་ཅི་ནུས་ཀྱིས་རེད་བ། ནུས་པ་ཅིག་སྤུངས་ཐུབ་ཡ་གི་དེ་ད་ལྟ་གོ་སྐབས་ཤིག་ དེ་འཚོལ་ཐུབ་ཀྱི་འདུག་བ། དུས་ཙམ་པ་འདིའི་གི་ཁེ་ཕན་དེ་ག་རེ་ཡོད་རེད། ཨ་ནི་སོ་སོ་གི་ད་ས་གནས་བསྡད་ས་དེ་ཡུལ་མི་དང་རེད་བ། དེ་ཡོད་ཙམ་པ་དེ་ཚོ་མཉམ་དུ་མཐུན་ལམ་ཡག་པོ་བཟོ་ཡ་དེ་དེ་གཅིག་རེད་བསམ་གྱི་ལགས། ལགས་སེ། ད་བརྩོན་འགྲུས་ལགས་འགྲོ་ན་ལས་འགུལ་བ་ཆགས་བསྡད་ཡོད་རེད་བ། ད་ང་རང་ཚོ་ལས་འགུལ་གྱི་ངོ་བོ་ཐོག་ནས་ད་ད་ལྟའི་གི་ད་གོ་སྐབས་གསར་པ་ག་རེ་བླང་ཡ་ཡོད་ཟེར་གྱི་འདུག་ལགས། རེད། ད་ང་ཚོ་ད་ལྟ་ལས་འགུལ་པའི་བསམ་བློ་བཏང་པའི་སྐབས་ལ་ཡ་སྤྱིར་བཏང་ད་ལྟ་ད་མ་མ་ཇིང་ཇིང་བྱས་ཕྱི་ལོགས་ལ་ཡ་ཐོན་བྱས་ངོ་རྒོལ་སྐད་འབོད་བྱས་ཀྱི་གོ་སྐབས་དེ་འདྲ་ད་ད་ལྟ་རྒྱ་གར་ལ་ཡོད་མ་རེད། འདི་ནང་བཞིན་རྒྱལ་ཁབ་མང་པོ་ཞིག་ལ་ཡོད་མ་རེད་བ། ཡིན་པ་ཡིན་ནའི་ད་ད་ལྟ་མཐུན་སྒྲིལ་བྱེད་ཡ་དང་འབྲེལ་བ་བྱེད་ཡ་གི་དུས་ཚོད་ཅིག་རེད་བསམ་གྱི་འདུག་ར། ད་སྔོན་མ་ནས་ད་ང་ཚོ་ད་ལྟ་རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱལ་ཁབ་མི་རིགས། ལྷག་པར་དུ་རྒྱ་ནག་ནས་ཉེན་ཁ་ཡོད་མཁན་རྒྱལ་ཁབ་ཁག་འགའ་ཤས། ད་ཤར་ཏུར་ཀི་སི་ཐན་དང་སོག་པོ་ནང་སོག་བར་ལ་ཡང་ང་ཚོ་སྔོན་མ་ནས་འབྲེལ་བ་ཅིག་སྔོན་མ་ནས་མཐུད་བསྡད་ཡོད་རེད། ཁོང་ཚོ་མཉམ་དུ་ལས་འགུལ་མང་པོ་གང་ལ་གང་བྱས་མྱོང་ཡོད་རེད། འདི་ག་ནས་རྒྱ་ནག་ནས་ཉེན་ཁ་ཡོད་མཁན་ཧོང་ཀོང་དང་ཐེ་ཝན། ད་འདིའི་སྒང་ལ་ཡ་ད་ལྟ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཝེ་ཏི་ནམ། ཀམ་བོ་ཌི་ཡ། ཨིན་ཌོ་ནེ་ཤི་ཡ། རྒྱལ་ཁབ་དེ་ཚོའི་ནང་ལ་ཡ་ད་ཅིག་གི་ཆུའི་གི་ས་མཚམས་ཀྱི་བརྒྱུད་ནས་རྒྱ་ནག་ནས་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ཁོང་ཚོའི་མཉམ་དུ་མཐུན་སྒྲིལ་བྱས་བྱས་ཡང་ང་ཚོ་ད་ག་ཅེ་ཚིག་གཞན་པ་ཞིག་ལབ་པ་ཡིན་ན་དཔུང་སྒྲིག་འདྲ་བོ་ཅིག་བྱས་ནས་འབྲེལ་བ་བཟོས་བྱས། ཁོང་ཚོ་ལ་ཡ་གྱོང་ག་པར་རག་གི་འདུག་གས། ཨ་ནི་ང་ཚོ་ལ་ཡ་ཅིག་གི་གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་ཨ་ནི་ཉེན་ཁ་འདྲ་ཅིག་གི་ཐོག་ནས་ང་ཚོ་མཉམ་དུ་མཐུན་སྒྲིལ་བྱེད་ཐུབ་པའི་ག་འདྲ་འདུག་གས། དེ་འདྲའི་གི་འབྲེལ་བ་བཟོ་སྟངས་དང་པོ་ཐོག་མ་ཨ་ནི་བསམ་ཚུལ་བརྗེ་ལེན་གྱི་ཐོག་ནས། ལྷག་པར་དུ་ད་ལྟ་ད་དྲ་རྒྱའི་ངོས་ནས་བགྲོ་གླེང་དེ་ཚོའི་ཐད་གཏོང་བྱེད་ཐུབ་ཡས། འདི་ཚོ་ད་ལྟའི་གོ་སྐབས་ཅིག་རེད་བསམ་གྱི་འདུག་ག་ན་ད་ད་ལྟའི་གནས་སྐབས་ལ་ཡ་རྒྱ་ནག་ནས་ཉེན་ཁ་ཡོད་བསྡད་མཁན་རྒྱལ་ཁབ་མང་པོ་ཅིག་གི་སོ་སོའི་བསམ་ཚུལ། རྒྱལ་ཁབ་མི་རེ་ངོ་རེ་ལ་ཡ་དཀའ་ངལ་འཕྲད་སྟངས་འདིའི་གནས་ཚུལ་འདི་ཡ་ཅིག་ཡ་འདོན་པ་ཡིན་ན་མི་མང་མང་པོ་ཅིག་གིས་འདི་དོ་སྣང་བྱེད་འདོད་པ་སོང་ཙང་ཨ་ནི་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་གྱི་ཐོག་ནས་འདི་བེད་སྤྱོད་བཏང་སྲིད་ཀྱི་རེད། འདི་མ་སོང་ཙང་དཔེར་ན་ཨོ་སི་ཀྲེ་ལི་ཡའི་ནང་ལོགས་ལ་ཡ་ད་ལྟ་བར་དུ་རྒྱ་ནག་ནས་ཨ་ནི་གཏེར་ཁ་ཕོན་ཆེན་པོ་ཞེ་པོ་ཅིག་གིས་ཉོས་བྱས་ཨོ་སི་ཀྲེ་ལི་ཡའི་རྒྱལ་ཁབ་ཀྱི་ཡོང་ཁུངས་ཕོན་ཆེན་པོ་ཅིག་རྒྱ་ནག་ནས་རྒྱ་ནག་ལ་ཡ་གཏེར་ཁ་བཙོངས་ནས་ཡོང་ཁུངས་དེ་རེད། ད་ད་ལྟ་ཉེན་ཁ་འདི་བལྟས་ཡོང་དུས་ད་ཚོང་འབྲེལ་གཅིག་པུ་མ་རེད། རྒྱ་ནག་ནས་ཨོ་སི་ཀྲེ་ལི་ཡའི་ནང་ལོགས་ལ་ཡ་བདེ་འཇགས་རང་གི་ཐོག་ནས་ཉེན་ཁ་ཞེ་པོ་བཟོས་བསྡད་མཁན་དེ་འདྲ་ཡོང་གི་འདུག་བ། འདི་ད་ཝེ་ཏི་ནམ་དང་ཀམ་བོ་ཌི་ཡ། ཨིན་ཌོ་ནེ་ཤི་ཡ། འདི་ནང་བཞིན་ད་རྒྱ་ནག་བཙན་འཛུལ་བྱས་པའི་རྒྱལ་ཁབ་ལ་ཡ་རང་བཞིན་ཡོང་བསྡད་དགོས་སོང་ཙང་ཨ་ནི་ཁོང་ཚོ་ད་དོ་སྣང་གསར་པ་ཅིག་དང་དབྱིངས་གསར་པ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ར། བྱས་ཙང་འདི་གོ་སྐབས་བསྐྲུན་ཡ་ཅིག་རེད་ཤག་ད་རྒྱ་གར་ནང་ལ་ཡ་ད་ང་ཚོ་རྒྱ་གར་སྐད་འཚར་ལོངས་བྱེད་དུ་སོང་ཙང་རྒྱ་གར་ནང་ལ་ཡ་ད་ད་ལྟའི་གནས་སྐབས་ལ་ད་ད་ལྟ་བར་དུ་བྱུང་མ་མྱོང་བའི་རྒྱ་ནག་རྒྱལ་ཁབ་རྒྱ་མི་རིགས་ལ་འཁོན་འཛིན་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། སྤྱིར་བཏང་མི་རིགས་དབྱེ་འབྱེད་ཀྱི་འཁོན་འཛིན་དེ་ལ་ང་རྩ་བ་ཉིད་ནས་མོས་མཐུན་མེད། ཡིན་པ་ཡིན་ནའི་ད་ལྟའི་ན་ཚ་དེ་འབྱུང་ཁུངས་དེ་རྒྱ་ནག་རང་རེད། ད་འདི་ལ་བསམ་ཚུལ་མ་འདྲ་ཅི་བཤད་ཡོད་མ་རེད། འཛམ་གླིང་ཚང་མས་ཀྱི་གནས་ཚུལ་ན་ཚ་དེ་འབྱུང་ཁུངས་རྒྱ་ནག་རང་རེད། ཨ་ནི་འདི་ཡེ་ན་ཚ་ཕ་ནས་བྱུང་བྱུང་རེད་དེ། ཁྱབ་སྤེལ་འགྲོ་ཡ་དེ་ཁོ་རང་ཚོ་འགན་མ་ཁུར་རང་གིས་ཁྱབ་སྤེལ་འགྲོ་སོང་ང་། དམངས་གཙོ་ལྡན་པའི་རྒྱལ་ཁབ་ཅིག་ཡིན་ན་དཔེར་ན་ད་ལྟ་ང་ཚོ་ཀང་ར་རྫོང་ལ་དཔེ་ཆ་བཞག་ན་མི་གཅིག་ན་ཡོད་ན། ཀང་ར་རྫོང་མོ་རྒྱ་གར་རྒྱལ་ཡོངས་ཀྱིས་ཧ་གོ་གི་འདུག་བ། ཐ་ན་འདི་སྦས་ས་ཡོད་མ་རེད་བ། དམངས་གཙོའི་རྒྱལ་ཁབ་རེད། ཕྱི་གསལ་ནང་གསལ་རེད། ཨ་ནི་ལམ་སང་བཀག་སྡོམ་བྱེད་ཐུབ་ཀྱི་འདུག་བ། ནང་མི་འདི་གི་སྤུན་མཆེད་གྲོགས་པོ་གྲོགས་མོ་ཚང་མ་རྩད་གཅོད་བཏང་ཐུབ་ཀྱི་འདུག་བ། དེ་ག་ན་འདི་ཕྱི་གསལ་ནང་གསལ་རེད་བ། རྒྱ་ནག་ལ་འདི་ཡོད་མ་རེད། ཨ་ནི་གནས་ཚུལ་བྱུང་བ་དང་ཨ་ནི་འདི་དང་འདྲ་བའི་སྤུན་མཆེད་ཚང་མ་ཚང་མ་ཟིན་བྱས་བདག་བཞག་ཡའི་གནས་ཚུལ་བཀབ་ཡས་འདི་རང་བེད་སྤྱོད་ཁ་ན་ཁོང་ཚོའི་རྒྱ་ནག་རྒྱལ་ཁབ་འདི་གི་དམིགས་ཡུལ་གཙོ་བོ་ག་རེ་ཟེར་ན་ཁོ་རང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་ངོ་གནོང་མ་དགོས་པ་ཨ་ནི་གཅིག་གི་རྫིག་པོ་རོ་ཅིག་བྱས་ཡོད་པའི་གི་རྣམ་པ་ད་ག་རང་གཙོ་འཛིན་བྱས་སོང་ང་། བྱས་ཙང་འདི་གི་ཨ་ནི་ད་ཞབས་འདྲེན་ཞུས་ཡོད་རེད་བ། ཁོ་རང་ཚོ་ལས་གྱོང་རག་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་ཡ་ད་ཚད་ལས་བརྒལ་བའི་གི་གྱོང་གུན་ཆེན་པོ་བྱུང་བསྡད་ཡོད་རེད་བ། ད་འདི་ན་ཚ་འདི་ད་དུང་ཁྱབ་བཞིན་པའི་གི་གནས་ཚད་འདི་མ་སོང་ཙང་ད་རྒྱ་ནག་ལ་འཁོན་འཛིན་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ད་རྒྱ་ནག་ལ་འཁོན་འཛིན་སླེབས་བསྡད་ཡོད་ནས་ད་ད་ལྟ་ང་ཚོ་གོ་སྐབས་ག་རེ་འདུག་ཟེར་ན་རྒྱ་གར་ནང་ལོགས་ལ་ཡ། ཁྱེད་རང་ཚོ་རྒྱ་ནག་ལ་ཡ་འཁོན་འཛིན་ཡོད་མེད་ནས་རྒྱ་གར་གྱིས་མུ་མཐུད་བྱས་ཨ་ནི་རྒྱ་ནག་མཉམ་དུ་ཚོང་འབྲེལ་བྱས་ཐབས་ཤེས་བཏང་གི་ཡོད་རེད། ཆབ་སྲིད་ཚོགས་པ། ཀོང་རེ་སི་ཡིན་ནའི་རེད། BJP ཡིན་ནའི་རེད། གཞུང་སླེབས་ཡོང་དུས་ག་དུས་ནས་རྒྱ་མི་མཉམ་དུ་ཚོང་འདྲ་ཡ་དང་ཕ་ནས་མ་རྩ་ཅིག་བཙུགས་ན་བསམ་ཡས་ཀྱི་དེ་འདྲ་བྱེད་ཀྱི་ཡོད་རེད། ད་ད་ནི་ཉེ་ཆར་ཨ་ཧྥི་རི་ཀ་ནང་ཆ་བཞག་པ་ཡིན་ནའི། རྒྱ་ནག་གི་ཚོང་འབྲེལ་བཙུགས་ས་མང་པོ་ཅིག་ནང་ལ་ཡ་ཁོ་རང་ཚོ་རང་གི་རྒྱ་ནག་ལ་མ་དགའ་བའི་ཨ་ནི་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་བཏོན་བྱས་རྒྱ་ནག་གི་བཟོ་གྲྭ་འགའ་ཤས་མེ་བརྒྱབ་པའི་གནས་ཚུལ་དེ་འདྲ་བྱུང་སོང་ང་། བྱས་ཙང་ད་འདི་ གོ་སྐབས་ག་རེ་ཟེར་ན། ཨ་ནི་ཁྱེད་རང་ཚོ་དཀའ་ངལ་འཕྲད་པ་དེ་ང་ཚོ་ལ་འཕྲད་ཀྱི་ཡོད་རེད། འདི་ཡིན་པ་སོང་ཙང་ང་ཚོ་རྒྱ་ནག་ལ་ཡ་གདོང་ལེན་མཉམ་དུ་བྱས་འདུག་འདི་རྒྱ་ནག་རྒྱལ་ཁབ་རྩ་གཏོར་བཏང་ཡས་མ་རེད། རྒྱ་ནག་རྒྱལ་ཁབ་འདི་ནང་ལ་ཨ་ནི་གཞུང་ཟིན་མཁན་འདི་མི་གཅིག་དབང་འཛིན་གྱི་གཞུང་ཟིན་ཏེ་ཞི་ཅིན་ཕིང་གི་མི་གཅིག་དབང་འཛིན་གྱི་གཞུང་འདི་འདྲས་ཟིན་བསྡད་ཡོད་རེད། འདིའི་གི་འགྲོ་སྟངས་འདི་གི་འགྲིག་གི་ཡོད་མ་རེད། བྱས་ཙང་གང་ལྟར་རྒྱ་ནག་ཟེར་མཁན་འདི་བོད་རྒྱལ་ཁབ་ཀྱི་སྔོན་མ་ནས་ལོ་སྟོང་ཕྲག་མང་པོ་ང་ཚོ་ཁྱིམ་མཚེས་བྱས་བསྡད་ཡོད་རེད། རྒྱ་མི་རིགས་ཟེར་མཁན་འདི་ང་ཚོ་ཁྱིམ་མཚེས་བྱས་བསྡད་ཡོད་རེད། ང་ཚོ་ག་རེ་མཐུན་གྱི་ཡོད་མ་རེད་ཟེར་ན། ཁོང་ཚོས་ང་ཚོའི་རྒྱལ་ཁབ་ལ་བཙན་འཛུལ་བྱས་བྱས་ང་ཚོ་མི་རྡུང་བསད་བཅོམ་ད་དུང་ཁེ་བཟང་བྱས་བྱས་འགྲུབ་བསྡད་ཡོད་རེད། འདི་འགྲིག་གི་མི་འདུག་ལབ་དགོས་རེད་བ། འདི་ང་ཚོ་ད་འདི་རྒྱ་ནག་ཏན་ཏན་ང་ཚོ་ལབ་ཐུབ་ཡས་ཀྱི་དུས་ཚོད་ཅིག་རེད་ཤག་ད། ལའོ། ད་ཡང་ད་ང་ཚོས་སྔོན་མ་ནས་boycott Chinese goods ལབ་ནས་ད་བོད་པ་དེ་ཚོ་གིས་སྔོན་མ་ནས་ལབ་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ད་ལྟའི་ཆ་ལ་འཛམ་གླིང་རྒྱལ་ཁབ་ཚང་མ་གིས་རྒྱ་ནག་གི་ད་བརྟག་དཔྱད་བྱེད་ཡས་ཀྱི་ཡོ་བྱད་དེ་ཚོ་ཡིན་ནའི་གི་ནོར་འཁྲུལ་ཡོད་པ་མང་པོ་མཐོང་བྱུང་། རེད། འཛམ་གླིང་ཁྱོན་ཡོངས་ད་འདི་ལས་འགུལ་དེ་ཡང་ཤུགས་ཆེ་རུ་བཏང་ཡས་ཀྱི་ཅིག་གོ་སྐབས་ཅིག་ཡོད་པའི་བཟོ་འདྲ་ཅིག་ད་ནི་ངས་ད་ལྟ་འདི་བསམ་གྱི་འདུག་དཔེར་ན་བཤད་ན་རྒྱ་ནག་ཁོང་ཚོས་ཀྱི་ད་ལྟའི་ཆར་གནས་སྟངས་འདི་ཛ་དྲག་པོ་ཞེ་པོ་ཞིག་ཆགས་ཡོད་དུས་ཙམ་པ་ལ་རྒྱ་ནག་ཁོང་ཚོའི་དམིགས་ཡུལ་གཙོ་བོ་དེ་ག་རེ་ད་བདེ་འཇགས་རང་རེད་བ། རྒྱལ་ཁབ་ཀྱི་དམར་ཤོག་ཚོགས་པའི་བདེ་འཇགས་རེད་བ། ད་འདི་ཡོད་ཙམ་པ་ལ་ད་སྦས་གསང་བྱེད་མཁན་དེ་ད་ཁོང་ཚོས་ཀྱི་སྔོན་མ་ནས་ཁོ་རང་ནས་ཡོད་རེད་བ། དེ་ལོ་རྒྱུས་ནང་ཡོད་རེད། ད་འདི་ཡོད་ཙམ་དཔེར་ན་བཤད་ན་ཉེ་བའི་ཆ་ནས་ཡིན་ན་དུས་ཚོད་གཅིག་ལ་དྲང་པོ་དེ་རྐུན་མའི་གི་ལོ་རྒྱུས་ཡོད་རེད། རེད་བ། དྲང་པོ་ཡར་གཅིག་བཏོན་བྱས་རེད་བ། ཡང་འདི་ཉི་མ་རྗེས་མ་དེ་ལ་རེད་བ། དྲང་པོ་ཐལ་བ་ལས་བཞག་བྱས་བྱས་ཡང་མར་ཕྱིར་འཐེན་བྱེད་རྒྱུ་གི་ལོ་རྒྱུས་ཅིག་ཡོད་རེད། ཡང་རྒྱལ་སྤྱིའི་སྡིངས་ཆ་ནང་ལ་ག་ལ་གང་འཚམ་ཅིག་རེད་བ། མི་འདས་གྲོངས་ཕྱིན་པ་དེ་ག་ལ་གང་འཚམ་ཤུགས་ཆེན་པོ་བྱེད་དུས་ཙམ་པ་ལ་ད་དེ་རེད་བ། དཀའ་ངལ་ཅིག་རྒྱ་ནག་གི་དྲང་པོ་དེ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། རྒྱལ་ཁབ་ཚང་མས་དྲང་པོ་དེ་རྫུན་མ་རེད་ཤག་རེད་ཤག་ཅེས་གསུངས་བསྡད་ཀྱི་ཡོད་རེད། དེ་ཙམ་པ་ལ་ཉི་མ་གཅིག་ལ་ཡང་མི་1000་གང་ཡར་སྤར་རེད། ཡང་འདི་འདྲ་གི་ལོ་རྒྱུས་ཡོད་རེད་བ། དེ་ཡོད་ཙམ་པ་རྒྱ་ནག་ཁོ་རང་ད་ལྟའི་གི་གཞུང་འཛིན་གྱི་དཔེར་ན་བཤད་ན་བོད་ནང་ལ་ཡིན་པ་ནས་རྒྱ་ནག་ཡིན་པ་ནས་ཐེ་ཝན་ལ་ཡིན་པ་ནས་ཧོང་ཀོང་ལ་ཡིན་པ་ནས་རེད་བ། ཁོང་ཚོའི་གི་ལས་འགུལ་སྤེལ་སྟངས་དེ་ད་ལྟའི་ཆ་ལ་ཡིན་པ་ནས་གི་ད་ག་རང་འཇགས་ཤིག་ད་དཔེར་ན་བོད་ལ་ཡིན་ནའི་དམ་དྲག་བྱེད་སྟངས་ད་ག་རང་རེད། ཧོང་ཀོང་ལ་ཡིན་ནའི་ཉེ་བའི་ཆ་ནས་རེད་བ། ད་ལྟ་ད་མང་གཙོ་རེད་བ། དོན་གཉེར་ཅན་དེ་ཚོ་ཡར་དེ་རེད་བ། ཡར་བཀག་ཉར་བྱས་ཡ་ད་རེད་བ། འཛིན་བཟུང་བྱས་ཡ་ད། ཐེ་ཝན་རྩ་ལ་ཡིན་པ་ནས་གི་རེད་བ། མཚོ་དམག་བཏང་བྱས་རེད་བ། ཕ་གི་ལ་སྡིགས་ར་བསྐུལ་ཡ་ད་རེད་བ། རྒྱལ་སྤྱིའི་ནང་ལ་ཡིན་པ་ནས་གི་ད་ལྟ་ད་དཔེར་ན་བཤད་ན་དུས་ཚོད་གཅིག་ལ་རྒྱལ་སྤྱིའི་ནང་གི་རྒྱལ་ཁབ་ཚང་མས་གི་རྒྱ་ནག་ལ་ཚུར་དབོར་རེད་བ། རེད་བ། ག་རེ་ད་སྨན་བཅོས་རིགས་ཚང་མ་ད། ད་རྒྱལ་སྤྱིའི་ནང་དཀའ་ངལ་འཕྲད་དུས་ཙམ་པ་ལ་རྒྱ་ནག་ནས་ཕོན་ཆེན་པོ་ཞེ་པོ་ཅིག་དབོར་གྱི་ཡོད་ཟེར་བྱས་ད་ཊུའི་ཊར་ཡིན་པ་ནས་སོ་ཤལ་མི་ཌི་ཡ་ཡིན་ནས་ད་ཁྱབ་བསྒྲགས་ཞེ་པོ་ཅིག་བཏང་དུས་སྐོར་དེ་ཡིན་ནའི་གི་ཕ་གིར་སླེབས་པའི་གི་ཅ་ལག་དེ་ཚང་མ་ཨ་ནི་དེ་ཕན་ཐོགས་ཡ་མེད་པ་རེད་བ། ཨ་ནི་སྤུས་ཀ་དག་པོ་མེད་པ་རེད་བ། འདི་དེ་ཨ་ནི་ཕར་ཕྱིར་ལོག་བྱེད་དགོས་པའི་གནས་སྟངས་ཤིག་ག་ལ་ག་ཙམ་ཞིག་འཕྲད་ཡོད་རེད། དེ་ཡོད་ཙམ་པ་ལ་རྩ་བའི་ཆ་ནས་རྒྱལ་སྤྱིའི་ནང་ལ་རྒྱ་ནག་འདི་ད་བཟོ་སྐྲུན་ཅན་གྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ནའི་རྒྱ་ནག་ཁོ་རང་ཚོ་ལ་ད་རྒྱལ་ཁབ་གཞན་དག་དེ་ཚོ་གི་མ་ཉེས་རང་ཉེས་ཤིག་ཆགས་བསྡད་ཡོད་རེད། ག་རེ་ན་དེ་དགོས་མཁོ་རྒྱལ་སྤྱིའི་དགོས་མཁོ་ཆགས་ཡོད་དུས་ཙམ་པ་ལ་འདི་རག་ཁག་པོ་ཞེ་པོ་ཅིག་རྩ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་དུས་ཙམ་པ་ལ་ད་འདི་རྙེད་ས་དེ་རྒྱ་ནག་ལ་རྙེད་དགོས་བྱེད་ཀྱི་རེད། རྒྱ་ནག་རྙེད་དུས་ཙམ་པ་ལ་ཁོ་ཚོའི་གི་མར་བཏང་ཡས་དེ་རྒྱུ་ཆ་སྐྱོ་ཅིག་མ་གཞི་བཏང་ཐུབ་ཀྱི་ཡོད་མ་རེད། ག་རེ་ན་ཁོ་ཚོ་ལ་རྒྱུ་ཆ་འདི་ནམ་རྒྱུན་ཁོ་རང་ནས་ཁོང་ཚོ་གི་འདི་སྐོར་རེད་བ། རྒྱུ་ཆ་འདི་ཡོད་ཙམ་པ་ལ་འདི་དཀའ་ངལ་ཞིག་འཕྲད་དུས་ཙམ་པ་ལ་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་བསམ་བློ་བཏང་ཡ་རྒྱ་ནག་སྒང་ལ་བསམ་བློ་བཏང་ཡ་ནི་ནས་ད་ཕྱོགས་མང་པོ་ཞེ་པོ་ཞིག་སྒང་ལ་ལྟ་བསྡད་ཡོད་རེད། རེད་བ། ཚོང་རྒྱག་དགོས་ནས་ཚོང་རྒྱག་སྟངས་ག་འདྲ་རྒྱག་དགོས་འདུག་རེད་བ། ད་ནི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་ཡིན་པ་ནས་ག་འདྲ་བྱེད་དགོས་འདུག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ད་ལྟ་དཔེར་ན་བཤད་ན་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་ཐོག་ནས་ཡིན་པ་ནས་ག་རེ་ག་རེ་བྱེད་དགོས་འདུག་ག་འདྲ་རེད་འདུག་ད་འདི་བསམ་བློ་བཏང་ཡ་གསར་བ་ཞིག་ད་ལྟ་འདི་རེད་བ། ད་ག་ལ་ན་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་སྐོར་འགྱུར་བ་ཞིག་ཕྱིན་ཡོད་དུས་ཙམ་པ་ལ་རྒྱལ་ཁབ་སུ་འདྲ་ཞིག་ཡིན་པ་ནས་འདི་བསམ་བློ་བཏང་ཡ་གི་གོ་སྐབས་ཤིག་ད་ལྟ་སླེབས་ཡོད་རེད་བསམ་གྱི་ལོང་། ལགས་སེ། འདི་ནས་ང་ལེགས་བཤད་ལགས་ལ་འདི་ཞིག་བཀའ་འདྲི་ཞུ་དགོས་བསམ་སོང་། ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཤར་བསྐྱོད་གནང་གི་ཡོད་རེད། ད་དེའི་སྲིད་བྱུས་འོག་ལ་ཡ་ད་རྒྱ་ནག་མཉམ་དུ་ད་མཉམ་གནས་གནང་ཡས་ཀྱི་ད་སྲིད་བྱུས་གཙོ་བོ་འདྲ་བོ་ཞིག་འཛིན་གྱི་ཡོད་རེད་བ་ལ། ད་ད་ལྟའི་ཆ་ལ་ད་འཛམ་གླིང་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་ལ་རྒྱ་ནག་གི་བྱེད་སྟངས་འདི་ལ་རྦད་ཁོ་ར་ད་གཞན་པ་རུ་ལོག་བྱས་ཁོ་རང་ཚོ་ལ་ཡ་ཁྲིམས་གཏུག་བྱེད་ཡས་དེ་འདྲ་གི་གནས་སྟངས་ཆགས་ཀྱི་འདུག་ད་གནས་སྟངས་འདི་འདྲའི་ཆགས་བསྡད་པའི་འོག་ལ་བོད་མིའི་སྒྲིག་འཛུགས་ཀྱིས་ད་དབུ་མའི་ལམ་གྱི་སྲིད་བྱུས་འོག་ནས་ད་མཉམ་གནས་ཀྱི་སྲིད་བྱུས་འདི་ད་རང་འཇགས་གནས་ཐུབ་ཀྱི་ཡོད་ན་ཡང་འདི་ལ་འགྱུར་བ་འགྲོ་སྟངས་དགོས་པ་ད་ལེགས་བཤད་ལགས་ཉམས་ཞིབ་པ་རང་ཅིག་གི་ངོས་ནས་དགོངས་ཚུལ་འདྲ་བོ་ཞིག་ག་འདྲ་ཡོད་ན། འདི་ངས་འདི་བསམ་གྱི་འདུག་དཔེར་ན་བཤད་ན་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ཡིན་པ་ཡིན་ནའི་རེད། ད་རྩ་བའི་ཆ་ནས་ད་ལྟ་ང་ཚོའི་གི་བོད་དོན་བདེན་མཐའ་གསལ་ཡས་དེ་རེད་བ། དཔེར་ན་བཤད་ན་བོད་གཞུང་ད་གཞུང་ལ་ནས་རེད། སྒྲིག་འཛུགས་འདི་དང་པོ་འགོ་བཙུགས་དུས་ཙམ་པ་59ལོ་ནས་དོན་ཚན་གཉིས་སྒང་ལ་བཞག་བཞག་ཡོད་རེད་བ། དགོས་མཁོ། དགོས་མཁོ་དང་པོ་དེ་རང་དབང་བསྐྱར་གསོ། ད་རང་དབང་བསྐྱར་གསོ་དེ་ག་འདྲ་བྱེད་མ་བྱེད་དེ་ད་ལྟའི་གནས་སྐབས་གཟིགས་པའི་ཐོག་ནས་རེད་བ། དེ་ཙམ་པ་དབུ་མའི་ལམ་དེ་རེད་ཅེས་གསུངས་བསྡད་ཡོད་རེད། དེ་ཡོད་ཙམ་པ་དེ་ལ་འགྱུར་བ་ད་ལྟ་ཡོད་མ་རེད། ད་ཡིན་ནའི་མ་འོངས་པ་འདི་འགྱུར་བ་ཐེབས་ཀྱི་རེད་ཐེབས་ཀྱི་མ་རེད་འདི་དུས་ཚོད་ཀྱིས་བཤད་དགོས་བྱེད་ཀྱི་རེད་བ། ད་ལྟ་ངེད་ཀྱིས་བཤད་ཐུབ་ཡས་ཀྱི་ང་ལ་གདེང་ཚོད་ཡོད་མ་རེད། ཡིན་ནའི་གི་ད་ལྟ་ང་ཚོ་ག་རེ་བྱེད་ཐུབ་རེད། ད་མཉམ་གནས་ད་ བྱས་ད་འདི་གི་ལས་འཆར་འདི་ཡོད་དུས་ཙམ་པ་ལ་རྒྱ་ནག་ཡིན་པ་ཡིན་ནའི་གི་ད་ལྟ་བརྩོན་འགྲུས་ལགས་གསུངས་ནང་བཞིན་རེད། གང་ལ་ཞུ་མཁན་དེ་ཚོས་ཀྱི་སོ་སོའི་རྐུབ་བཀྱག་ཡིན་ནའི་རེད། སོ་སོའི་གི་ད་དེ་རུ་བ་དེ་དབང་ཆ་ཡིན་ནའི་རེད། དེ་ཚོ་ད་བདག་འཛིན་བྱས་ཀྱི་ད་དེ་རུ་བ་མི་གཅིག་གི་དེ་ད་དབང་འཛིན་བཏང་བསྡད་ཡོད་རེད་བ། དེ་ཡོད་ཙམ་པ་སྲིད་བྱུས་སྒང་ལ་ད་སྒྲིག་འཛུགས་ཡིན་ནའི་སྲིད་བྱུས་དེ་ཏག་ཏག་བསྡད་ཀྱི་མི་འདུག་བྱས་བྱས་ང་ཚོས་དུས་ནམ་ད་ད་ལྟ་བར་དུ་ང་ཚོས་ཞུས་བསྡད་ཡོད་རེད་བ། ད་ཡིན་ནའི་གི་དེའི་ནང་ལ་བསྡད་མཁན་དེ་ཚོ་རེད་བ། ད་གྲངས་ཉུང་མི་རིགས་རེད་བ། རྒྱ་ནག་ནང་ལ་ཡིན་ན་50་ད་དེ་55་ཞུས་རེད། ད་རྒྱ་ནག་བརྩི་བའི་གི་རེད་བ། ད་ལྟ་ད་ཧན་མི་རིགས་བརྩི་བའི་གི་རེད་བ། མི་མང་པོ་ཞེ་པོ་ཅིག་ད་ལྟའི་གི་དཀའ་ངལ་མྱངས་བསྡད་ཡོད་རེད་བ། ཁོ་ཚོའི་མཁྲེགས་འཛིན་གྱི་སྲིད་བྱུས་དེའི་འོག་ལ། དེ་ཡོད་ཙམ་པ་ལ་ང་ཚོས་གི་ད་དཔེར་ན་བཤད་ན་ཝུ་ཧན་ལ་དཀའ་ངལ་བྱུང་བ། རྒྱ་ནག་ལ་དཀའ་ངལ་བྱུང་བ་དེ་མི་མང་དཀྱུས་མ་ལ་དཀའ་ངལ་བྱུང་ཡོད་རེད་བ། མི་མང་དཀྱུས་མ་ནང་ལ་ཡིན་པ་ཡིན་ནའི་གི་དཔེར་ན་བཤད་ན་ད་ལྟ་ད་ང་ཚོའི་དཔལ་ཡོན་སྒང་འགྲོ་དུས་ཙམ་པ་ནང་ཆོས། ནང་ཆོས་ནང་ལ་ད་ལྟའི་ཆ་ནས་རྒྱ་ནག་ནང་ལ་རེད་བ་བོད་པའི་ནང་བསྟན་འདི་དར་ཁྱབ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་གི་ད་འདི་མངོན་གསལ་ཡོད་རེད། དཔེར་ན་དུས་ཚོད་གཅིག་ལ་རེད་བ་རྡ་རམ་ས་ལ་ལ་རྒྱ་མི་སླེབས་མཁན་དཀོན་པོ་རེད་བ། རེད་རེད། ད་ཉེ་བའི་ཆ་ནས་རེད་བ་རྒྱ་ནག་ཆོས་ཞུ་བ་ག་ལ་གང་འཚམ་ཞིག་མང་རུ་མང་རུ་འགྲོ་གི་ཡོད་རེད། འདི་འདི་ང་ཚོའི་དཔལ་ཡོན་གྱི་ནུས་པ་འདི་རེད་བ། ད་འདི་ང་ཚོའི་གི་གོ་སྐབས་འདི་འཇུ་བའི་ཐོག་ནས་རྒྱ་ནག་ནང་ལ་ཡོད་པའི་གི་མི་མང་དང་དེ་ཚོ་རེད་བ། ཕྱི་ལ་ཡོད་པའི་རྒྱ་ནག་མི་མང་རེད་བ། ཁོང་ཚོའི་སྤུན་ཀྱག་དེ་ཚོ་རྒྱ་ནག་ལ་ཡོད་པ་ཡིན་ནའི་གི་དེ་ཚོ་མཉམ་དུ་ང་ཚོས་མཐུན་ལམ་ཅིག་བཟོས། འབྲེལ་བ་ཅིག་བཟོས་རེད་བ། ད་ང་ཚོའི་གི་ད་ཕ་ནུས་པ་ག་ཚོད་སྤུངས་ཐུབ་འདུག་འདི་ང་ཚོའི་གི་བེད་སྤྱོད་དང་ཁ་ལ་ང་ཚོའི་ད་ག་འདྲ་ཅིག་ཡིན་པ་ནས་གི་ཆབ་སྲིད་ངོ་བོ་ཐོག་ནས་རེད་བ། ང་ཚོ་ཡོད་པ་འདི་ག་ལ་ང་ཚོ་ཤར་བསྐྱོད་བྱེད་དགོས་ཡ་གལ་ཆེན་པོ་རེད་བ། མེད་པ་འདི་ང་ཚོས་གི་ཡ་བསྐྱར་གསོ་བྱེད་དགོས་ཡ་ད་ཡར་རྒྱས་གཏང་དགོས་ཡ་ཡོད་དུས་ཙམ་པ་ད་ལྟ་ཡོད་པ་འདི་ང་ཚོའི་གི་ད་དཔལ་ཡོན་འདི་རེད། དཔལ་ཡོན་འདི་ཐོག་ནས་ང་ཚོ་ནུས་པ་བཏོན་བྱས་རྒྱ་ནག་མི་མང་དེ་ཚོ་ལ་ཡིན་ནའི་ང་ཚོ་ག་ཚོད་སྙོབ་ཐུབ་ཀྱི་འདུག་ཁོང་ཚོ་ལ་སེམས་གསོ་ག་ཚོད་བཏང་ཐུབ་ཀྱི་འདུག་རེད་བ། དེ་བས་ཀྱང་ང་ཚོའི་གི་བོད་ནང་ཡོད་པའི་རྒྱ་ཆེའི་མི་མང་ཚོ་གི་ང་ཚོ་གི་རེད་བ། ཁོང་ཚོའི་གི་དམིགས་ཡུལ་དེ། མངོན་འདོད་དེ་ང་ཚོ་ག་ཚོད་འགྲུབ་ཐུབ། རེད་བ། ད་ལྟ་ང་ཚོའི་གི་ད་བཙན་བྱོལ་ནང་ཡིན་པ་ནས་ང་ཚོ་ག་ཚོད་མོ་ག་ཚོད་བྱེད་ཀྱི་ཡོད་ལབ་ནས་གི་ཁ་ལྟ་ས་དེ་བོད་ནང་ཡོད་ཀྱི་རྒྱ་ཆེའི་མི་མང་རེད། རྒྱ་ཆེའི་མི་མང་མངོན་འདོད་འགྲུབ་པ་ལ་ང་ཚོའི་ངོས་ནས་ཤར་བསྐྱོད་ག་རེ་བྱེད་དགོས་འདུག་འདི་ང་ཚོ་གལ་ཆེན་པོ་རེད། འདི་ནང་གི་ངས་ཞུས་པ་ནང་བཞིན་རེད། ད་ལྟ་ང་ཚོ་དེ་ལ་དུས་ཚོད་དེ་གོ་སྐབས་ཡག་ཤོས་ག་རེ་ཡོད་ལབ་ན། ང་ཚོ་ང་རང་ཚོ་ང་རང་ཚོ་དཔྱད་ཞིབ་བྱེད་དགོས་ཡ་གི་ད་ལྟ་དུས་ཚོད་ཞིག་རེད་བ། ག་རེ་རེད་དོ། མི་སྒེར་པ་ཅིག་ཡིན་ནའི་རེད། སྒྲིག་འཛུགས་ཡིན་ནའི་ཚོགས་པ་ཡིན་ནའི་སུ་ཡིན་པ་ཡིན་ནའི་ང་ཚོ་ཤར་བསྐྱོད་བྱས་གོམ་པ་གསར་པ་ག་འདྲ་རྒྱག་དགོས་འདུག་འདི་ངས་བསམ་པ་གལ་ཆེན་པོ་རེད་བསམ་གྱི་འདུག་བསམ་བློ་བཏང་ཡ་གི་དུས་ཚོད་འགྲོ་ཆོག་ལགས་སེ། འདི་ནས་ད་ད་ལྟ་འདི་ངས་ལ་ལེགས་ལགས་ཀྱིས་གསུངས་སོང་། ད་ད་ལྟ་གོང་ས་མཆོག་གིས་ད་དང་པོ་རིམས་ནད་ཀྱི་གནས་སྟངས་དེ་འགོ་བཙུགས་ཡོང་དུས་ནས་བཀའ་ཞིག་གནང་ཡོད་རེད། ད་བོད་མི་ཚོས་ཀྱི་སོ་སོའི་གི་ད་རང་ནུས་གང་ལྕོགས་ཀྱིས་ཅིག་མི་ལ་ཡ་ད་ག་རེ་རོགས་པ་གནང་ཡ་ད་དེ་འདྲ་གནང་དགོས་རེད་བཀའ་སློབ་ལམ་སྟོན་ཅིག་ཕེབས་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་ངོས་ནས་ད་རང་གསུངས་ཡོད་རེད། འདི་ལ་དཔག་པའི་གི་ད་ཕྱི་རྒྱལ་རེད། རྒྱ་གར་རེད། བལ་ཡུལ་རེད། དེ་ལ་ཡ་ད་བོད་པ་དེ་ཚོ་གི་ངོས་ནས་བད་ཁོ་ར་ད་རྒྱལ་སྤྱི་ནང་ལ་མི་དེ་ཚོས་བསྔགས་བརྗོད་ཡོད་པའི་གི་ད་ཕྱག་ལས་གནང་གི་འདུག་ཨ་ལ། ཁོ་རང་ཚོ་གི་ཟས་སྦྱིན་བཏང་ཡ་རེད། ད་དགོན་སྡེ་གྲྭ་ཚང་ཚང་མ་མདུན་ལ་ཐོན་བྱས་བྱས་ནས་ཟས་སྦྱིན་ཤུགས་ཆེན་པོ་ཞེ་པོ་ཅིག་བཏང་གནང་གི་འདུག་ད་ད་ལྟ་ཉེ་ཆར་གཞོན་ནུ་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་གས་ཀྱིས་ད་ལས་དོན་འདི་གཅིག་པ་གཅིག་རྐྱང་ཅིག་འགོ་བཙུགས་གནང་སོང་བ་ལ། ད་བརྩོན་འགྲུས་ལགས་ཀྱིས་གསུངས་ན་ད་སྤྱིར་བཏང་ནས་ད་ཡང་ད་གཞོན་ནུ་རེད། ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གི་ངོས་ནས་ད་འདི་གཅིག་པ་གཅིག་རྐྱང་གནང་བསྡད་ན་དགེ་མཚན་ཅིག་གཟིགས་ཀྱི་འདུག་བས། ཡང་ལས་འགུལ་གྱི་རྣམ་པ་སྤེལ་སྟངས་མ་འདྲ་འདྲ་བོ་ཅིག་དཔེར་ན་ཆ་བཞག་ན་ད་ཅིག་ཁ་རས་འདྲ་བོ་ཞིག་བགོ་འགྲེམས་བྱས་པ་ནས་འདི་སྒང་ལ་བོད་དོན་ཚིག་འཁོད་ཡ་འདྲ་བོ་འདྲ་བཏང་ཅིག་ཨེ་འདྲས་ཀྱི་འགྱུར་བ་གཏང་དགོས་ཡ་འདྲ་བོ་ཅིག་ཅིག་མ་འདྲ་འདྲ་བོ་ཅིག་ག་རེ་གནང་དགོས་པ་གཟིགས་འདུག་བས་ལ། ང་དང་པོ་དེ་ད་ལྟ་ལས་གཞི་ལ་བརྗེ་ལེན་གནང་ཡ་ཅིག་ཡོད་རེད། འདི་སྒང་ལ་ང་རའི་བསམ་ཚུལ་ཅིག་ཞུ་ན་བསམ་སོང་ར། ད་ལྟའི་རྒྱ་ནག་ནས་ད་ནད་ཡམས་ཁྱབ་སྤེལ་འགྲོ་ཡ་ཤུགས་ཆེ་ཤོས་ཅིག་ད་ང་ཚོས་ད་ཅི་སྔོན་ནས་ཞུ་བསྡད་མཁན་རེད། རྒྱུ་མཚན་གཙོ་བོ་འདི་ཕ་གི་ནང་ལ་ཡ་ཕྱི་གསལ་ནང་གསལ་མེད་པ། མི་མང་ལ་རང་དབང་མེད་པ། གཞུང་འཛིན་ཚོགས་པ་འདི་གིས་སོ་སོའི་རྒྱལ་ཁབ་ཀྱི་རྣམ་པ་ཡང་ན་སོ་སོའི་དབང་ཆ་མ་ཤོར་ཡ་རང་གི་གཙོ་འདོན་ཆེད་དུ་ཨ་ནི་མི་ན་ནས་ན་བསམ་ཡས་ཀྱི་གནས་སྟངས་དེ་འདྲ་ཅིག་ཝུ་ཧན་ནང་ལོགས་ལ་ཡ་ན་ཚ་ཕོག་བྱས་ཝུ་ཧན་ནང་ལོགས་ལ་ཡ་ཕར་འགྲོ་ཚུར་འོང་གི་བཀག་སྡོམ་བྱས་ཡོད་ནས་ཝུ་ཧན་ནས་ཨ་ནི་ཕྱིའི་གི་རྒྱལ་སྤྱི་ནང་ལ་འགྲོ་མཁན་དེ་ཚོ་རང་དབང་བྱས་ནས་བཏང་བ་རེད་བ། འདི་གི་འགན་མ་འཁུར་བའི་གནས་ཚུལ་བྱུང་སོང་བ། འདི་རེད་བ། བྱས་ཙང་ད་ང་ཚོ་ལབ་ང་ཚོས་སྐྱོན་བརྗོད་བྱས་པའི་སྐབས་ལ་ད་རང་ལབ་དགོས་རེད། ད་རྒྱ་ནག་ནང་རང་དབང་མི་འདུག་ཅིག་ཅིག་བྱེད་ཀྱི་འདུག་ལབ་དགོས་རེད། ཡིན་ནའི་ང་ཚོའི་གཞུང་གི་ལངས་ཕྱོགས་འདི་མུ་མཐུད་བྱས་ག་རེ་ལབ་དགོས་ཟེར་ན། འདི་འདྲའི་གཞུང་འདི་གི་ནང་ལ་ད་ལྟའི་སྒྲོམ་གཞི་ག་རེ་ཡོད་ནའི་ད་རང་གི་ཆ་ཤས་བྱེད་ཀྱི་ཡིན་ཞེས་ལབ་བསྡད་ཀྱི་ཡོད་རེད་བ། ད་འདི་ང་ཚོ་ལྡོག་ཕྱོགས་ཆགས་སོང་ང་། ལབ་པའི་སྐབས་ལ་ཡོད་ཕ་གི་ཕྱི་གསལ་ནང་གསལ་མི་འདུག་གཉིས་མི་འདུག་ལབ་དགོས་རེད། ནས་ང་ཚོ་འདི་གི་ཆ་ཤས་བྱེད་ཀྱི་ཡིན་ལབ་དགོས་རེད་བ། བྱས་ཙང་འདི་ང་ཚོ་ཏན་ཏན་བསམ་བློ་ཞིག་བཏང་དགོས་རེད་བསམ་གྱི་འདུག་རེད་བ། འཛམ་བུ་གླིང་གང་ས་ན་འགྲོ་ཡས་ཀྱི་སྒྲོམ་གཞི་ཞིག་ཡོད་རེད། འོ་འདི་གི་ཆ་ཤས་བྱེད་ཀྱི་ཡིན་ལབ་དགོས་རེད་ང་ཚོ། དེ་ཏན་ཏན་ང་ཚོ་བསམ་བློ་བཏང་དགོས་ཞིག་རེད་ཞེས་ཏེ། ང་རའི་ལངས་ཕྱོགས་རང་བཙན་རང་ཡིན། གཞུང་གི་ལངས་ཕྱོགས་དབུ་མའི་ལམ་ཁུལ་ནས་འདི་འདྲ་བྱས་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་གཞུང་གི་ད་ལྟ་ལངས་ཕྱོགས་འཛིན་སྟངས་འདི་ལ་ཡ་ཏན་ཏན་དགོངས་པ་ཅིག་བཞེས་དགོས་རེད་བསམ་གྱི་འདུག་ལྷག་པར་དུ་ད་ལྟ་སྤྱི་འཐུས་རྣམ་པས་ད་བགྲོ་གླེང་བྱས་ནས་ད་བཀའ་ཤག་གི་སྲིད་བྱུས་ཅིག་གཏན་ལ་ཕབ་ཀྱི་ཡོད་རེད་བ། བཀའ་ཤག་སྤྱི་འཐུས་རྣམ་པས་གཏན་ལ་ཕབ་པའི་སྲིད་བྱུས་འདི་ལ་བཀའ་ཤག་མ་འགྲོ་རང་འགྲོ་རེད། ཡིན་ནའི་སྤྱི་འཐུས་རྣམ་པས་འདི་དགོངས་པ་ཅིག་བཞེས་དགོས་བསམ་གྱི་འདུག་ད་ལྟ་ང་ཚོས་རྒྱ་ནག་ལ་ཡ་ཨ་ནི་གྲོས་འགོ་ཐོག་ནས་ཅིག་ཡིག་ཆ་གནང་པ་འདི་ནང་ལ་སྐད་ཆ་ད་ག་རང་ཡོད་རེད། ཕ་གི་ནང་འགྱུར་བ་རྩ་བ་ནས་མེད་པ། ཕ་གི་ནང་འགྲོ་སྟངས་ག་འདྲ་ཡིན་པ་ད་ག་རང་ཆ་ཤས་ཅིག་ཡིན་བྲིས་ཡོད་རེད། དེ་ཏན་ཏན་དགོངས་པ་ཅིག་བཞེས་དགོས་རེད་བསམ་གྱི་འདུག་ར། ད་དེ་ནས་ང་ད་ལྟ་དེ་ཁྱེད་རང་བཀའ་འདྲི་གནང་ཡ་དེ་ལས་འགུལ་བྱེད་སྟངས་ཀྱི་ཐོག་ནས། ལས་འགུལ་རྩ་བའི་ད་ཅིག་བསམ་པ་རྣམ་དག་གི་ཐོག་ནས་ལས་འགུལ་བྱེད་ཀྱི་ཡོད་རེད། ལགས། ཡིན་པ་ཡིན་ནའི་དེ་ལ་ཡ་གཟབ་གཟབ་བྱེད་དགོས་དེ་དཔེ་གནད་འགག་ཆེན་པོ་རེད་ཤག་ཁེ་བཟང་རང་ལེན་ནས་གོ་སྐབས་རང་ཅིག་སྐབས་ཚོད་རང་གི་ཐོག་ནས་ཡང་ཆབ་སྲིད་ཤུགས་ཆེན་པོ་ཅིག་བྱུང་པ་ཡིན་ན་ཡང་མི་མང་གིས་མ་དགའ་བ་ཡོང་སྲིད་ཀྱི་རེད། ད་ལྟ་བར་དུ་ང་ཚོ་བོད་གཞུང་ཡིན་ནའི་རེད། གཞུང་འབྲེལ་མིན་པའི་ཚོགས་པ་ཡིན་ནའི་རེད། ལྷག་པར་དུ་དགོན་སྡེ་ཁག་གིས་ཞེ་པོ་ཡག་པོ་གནང་སོང་། ད་བོད་པ་སྐྱབས་བཅོལ་ག་པར་ཡོད་པ་ཡིན་ནའི་སོ་སོ་ལ་ཡ་ཡོད་པ་འདི་མང་པོ་གང་ཡང་མ་རེད། དཔལ་འབྱོར་གྱི་ཐོག་ནས་ནི་བཟའ་ཆས་ཐོག་ནས་མང་པོ་གང་ཡང་མ་རེད། ཡིན་ནའི་ཡོད་པ་འདི་ཉེ་འཁོར་རྒྱ་གར་ཁྱིམ་མཚེས་ནང་ལ་ཡ་ཨ་ནི་ཅིག་ད་བཟའ་ཆས་ཀྱི་ཐོག་ནས་མ་རག་པ། ཨ་ནི་ལས་བཟོ་མང་པོ་ཞེ་པོ་ཅིག་ཕྱི་ལོགས་སོ་སོ་ནང་ལོག་མ་ཐུབ་པ་ཁོང་ཚོ་ལ་ཡ་ཅིག་བགོ་བཤའ་རྒྱག་ཡ་དང་ད་ཅིག་སོ་སོ་ཡོད་པ་འདི་ཕར་སྤྲད་ཀྱི་ཡོད་རེད་བ། འདི་ངས་དཔེ་ཡག་པོ་མཐོང་སོང་། འདི་གི་ཐོག་ནས་ཁྱིམ་མཚེས་རྒྱལ་ཁབ་མཉམ་དུ་རྒྱལ་ཁབ་ནང་ཁྱིམ་མཚེས་ཉེ་འཁོར་ཨ་ནི་ཡུལ་མི་མཉམ་དུ་འབྲེལ་བ་རང་བཞིན་གྱིས་ཡག་པོ་ཞིག་ཡོང་གི་རེད། འདི་གནད་འགག་ཆེན་པོ་རེད། ཡིན་པ་ཡིན་ནའི་ད་ཁྱེད་རང་གསུངས་པ་ནང་བཞིན་ད་འདྲ་དེ་ཅིག་ཁ་རས་དང་སྤྱིར་བཏང་ཁ་རས་བཀྲམ་ཡས་དེ་ཚོ་ཡག་པོ་ཡོང་གི་རེད། ད་འདྲ་མུ་མཐུད་ཡག་པོ་ཡོང་གི་རེད་བསམ་གྱི་འདུག་ལྷག་པར་དུ་འདི་འདྲ་རྫོང་དཔོན་ཁག་ལྡན་པའི་ཉེན་རྟོག་པ་མཉམ་དུ་འབྲེལ་བ་བྱུང་ཡས་དེ་ཚོ་ཕྲན་ད་ལྟ་བར་དུ་ནི་ཞེ་པོ་ཡག་པོ་བྱུང་སོང་བསམ་གྱི་འདུག་ར། ད་འདི་སྒང་ལ་ཡ་ད་ལྟ་ད་འབྲེལ་བ་བྱེད་ཡ་གཅིག་ལ་ཡ་ད་ཆེས་མཐོའི་མི་སྣ་མཉམ་དུ་འབྲེལ་བ་བྱས་བྱས་ད་ང་ཚོ་ཆབ་སྲིད་ཀྱི་གནས་ཚུལ་གྱི་ཐོག་ནས་འགྲེལ་བརྗོད་བྱེད་ཡ་དང་འདིའི་ཐོག་ནས་ད་ད་ལྟ་ལབ་ས་ཅིག་ཡོད་རེད། ཨ་ནི་ཁོང་ཚོ་ཡིན་པས་ནི་ཉན་གྱི་དུས་ཚོད་ཅིག་ཡོད་པ་སོང་ཙང་འདི་ལ་ཡ་ང་ཚོ་ཐབས་ཤེས་ཅིག་བྱེད་དགོས་རེད་བསམ་གྱི་འདུག་ར། ཨ་ནི་ད་ཡུལ་མི་ཚང་མའི་ནང་ལ་རྒྱ་གར་གྱི་སྤྱི་འཐུས་ས་གནས་ཀྱི་སྤྱི་འཐུས་ཡོད་རེད། ཡང་རྒྱ་གར་དབུས་གཞུང་གི་ལས་སྣེ་ཁག་མང་པོ་ཅིག་ཡོད་རེད། ཁོང་ཚོ་ལ་ཡ་ད་ཆབ་སྲིད་གནས་ཚུལ་འགྲེལ་བརྗོད་བྱེད་སྟངས་ཀྱི་ཐོག་ནས་འདི་འདྲའི་གོ་སྐབས་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་ང་བཙུན་ལགས་ད་ང་ལ་དེ་རུ་བ་གསལ་བཤད་ཞིག་གནང་རེད། ལགས་ལགས། ད་ང་ཡང་ཅིག་ཡིན་པ་རེད། ད་མ་རེད། འདི་ངེད་ཀྱི་ངས་ཞུ་རྒྱུ་དེ་ལ་གསལ་བཤད་ད་འདི་རུ་བ་དེ་ཁོ་རང་དགོངས་ཚུལ་ཞིག་བཏོན་གནང་རུ་བ། ངས་ད་ལྟ་འདི་བསམ་གྱི་འདུག་དཔེ་ད་བཤད་ན་ད་གིན་ངས་ཞུ་བ་ནང་བཞིན་རེད། ངས་གསལ་པོ་གསལ་རྐྱང་ཞུ་ཡིན། ང་ཚོ་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ནའི་རེད། དབུ་མའི་ལམ་ཡིན་ནའི་རེད། རང་བཙན་ཡིན་པ་ཡིན་ནའི་རེད། རྩ་བའི་ཆ་ནས་འདི་སོ་སོའི་དམ་བཅའ་ཡིན་སྲིད་ཀྱི་རེད། ཡིན་ནའི་གི་རྩ་བའི་འདི་ག་རེ་བོད་མིའི་མངོན་འདོད་དེ་སྒྲུབ་པ་རེད། བོད་རྒྱ་ཆེ་མི་མང་མངོན་འདོད་དེ་སྒྲུབ་པ་རེད། དེ་ལ་གཞི་བཞག་ཡ་རེད། རེད་བ། ད་འདི་ང་ཞུ་གཞན་དག་ཞུ་དགོས་ཡོད་མ་རེད། ང་ཚོའི་གི་བོད་གཞུང་ནས་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་ངོས་ནས་དེ་ལ་གཞི་བཞག་པའི་ཐོག་ནས་ད་དབུ་མའི་ལམ་གྱི་སྲིད་བྱུས་དེ་གཏན་ལ་ཕབ་ཡོད་རེད། ད་འདི་བདེན་པ་མ་རེད་ཞེས་དེ་བཙུན་ལགས་གསུང་རྒྱུ་དེ་འགྲིག་མ་རེད་ཞེས་ངས་ཞུ་ཐུབ་ཡ་ཡོད་མ་རེད། འདི་རང་དབང་ཡོད་རེད། དམངས་གཙོའི་རྒྱལ་ཁབ་ཅིག་ནང་ཡོད་དུས་ཙམ་པ་ལ་རེད་བ། སུ་ཡིན་ན་ང་ཚོ་གི་རེད་བ་ཕྱར་གྲུ་མཉམ་འདེགས་ཞུ་དགོས་རེད། ཚང་མ་དཔུང་པ་མཉམ་དུ་སྒྲིག་དགོས་ཡ་གི་ལས་འགན་ཞིག་སྒྲུབ་དགོས་རེད། རེད་བ། དེ་ཡོད་ཙམ་པ་ལ་གཞུང་གི་སྒྲིག་འཛུགས་སྒང་ལ་ཆ་དུས་ཙམ་པ་ལ་མངོན་འདོད་སྒྲུབ་པའི་དེ་གལ་ཆེ་ཤོས་ཅིག་བརྩིས་པའི་ཐོག་ནས་འདི་བཟོ་རྒྱུ་ཞིག་རེད་ཅེས་ཞུ་ཡིན། ལགས་སོ། ལགས་སོ། ད་དེ་ནས་ད་ཡང་ང་ཚོ་འདི་སྒང་ལ་ངས་བགྲོ་གླེང་། དྲི་བ་དྲི་བ། ལགས། ད་ང་དྲི་བ་མཇུག་མ་དེ་ག་ལ་མར་འགྲོ་བཞག་གི་ཡིན། ད་ཅི་ད་ན་ད་ཉེ་ཆར་ཕལ་ཆེར་ལེགས་བཤད་ལགས་ཐུགས་སྣང་བྱུང་ཡོད་ཀྱི་རེད། ད་ལྟ་བོད་ནང་ལོགས་ལ་ཡ་ད་རྒྱ་ནག་གཞུང་གིས་ད་ལྟ་རིམས་ནད་ཀྱི་གནས་སྟངས་འདི་གི་གོ་སྐབས་ཟིན་ནས་ད་དགོན་པ་གཏོར་བཤིག་བཏང་ཡ་རེད། དེ་འདྲའི་ད་བོད་པའི་གི་ཆོས་དད་རང་དབང་དང་དེ་གའི་ལ་རྩིས་མེད་རྡོག་རོལ་བཏང་ཡས་ཀྱི་ལས་ཀ་མང་པོ་ཅིག་བྱེད་བཞིན་པའི་གི་སྐོར་ལ་གནས་ཚུལ་དེ་འདྲ་ཅིག་བཏོན་གནང་སོང་། ལེགས་བཤད་ལགས་ཀྱིས་ད་ཅི་ལྟར་ཉམས་ཞིབ་གནང་བའི་བརྒྱུད་རིམ་ཁྲོད་ལ་ཡ་ད་ད་ལྟའི་གི་རིམས་ནད་འགོ་བཙུགས་པ་ནས་བཞིན་བོད་ནང་ལོགས་ལ་ཡ་ད་དམ་དྲག་བྱེད་སྟངས་འདྲ་བོ་ཅིག་ག་འདྲ་གཟིགས་སོང་ལགས། ད་རྩ་བའི་ད་ལྟ་བོད་ནང་ལ་ཡིན་པ་ཡིན་ནའི་རེད། ད་ད་ལྟ་རྒྱ་ནག་འདི་ད་ས་ཁྱོན་ཆེན་པོ་ཞིག་རེད་བ། ཨ་ནི་ས་ཁྱོན་ཆེན་པོ་ཡིན་པའི་སྒང་ལ་ཨ་ནི་དཀའ་ངལ་གྱི་རྣམ་པ་མ་འདྲ་མ་འདྲ་མ་འདྲ་ཡོད་རེད། དཔེར་ན་བྱས་ན་བོད་ལ་དཀའ་ངལ་ཞིག་མ་འདྲ་ཞིག་འཕྲད་ཡོད་རེད། རེད་བ། ད་ཤིན་ཅང་ཡིན་ནའི་རེད། ཨིསྟ་ཏུར་ཀི་སི་ཐན་ཕྱོགས་ལ་ཡིན་ནའི་དཀའ་ངལ་མ་འདྲ་ཞིག་རེད། རྒྱ་ནག་ནང་ལོགས་ཡིན་པ་ཡིན་ནའི་དཀའ་ངལ་མ་འདྲ་ཞིག་རེད། ཧོང་ཀོང་ནང་ལ་ཡིན་ནའི་དཀའ་ངལ་མ་འདྲ་ཞིག་རེད། རེད་བ། ཐའེ་ཝན་ཡིན་ནའི་མ་འདྲ་ཞིག་རེད། ད་ད་ལྟའི་ཆ་ནས་རེད་བ་དཀའ་ངལ་འདི་ད་ག་ན་ད་ད་གིན་ཞུ་བ་ནང་བཞིན་རེད། སོ་སོའི་ཞབས་བཀྱག་ཡིན་ནའི་རེད། གཞུང་གི་སྲིད་བྱུས་འདི་ད་རྦད་ཁོ་ར་རྦད་དེ་རེད་བ། སྡིག་པ་མིག་བཙུམ་བྱས་བྱས་རེད་བ། ད་ག་རང་ཡིན་བྱས་བྱས་སྟོན་ཡ་དོན་དག་ལ་བོད་ལ་དཀའ་ངལ་ཆེ་ཤོས་ག་རེ་རེད་བ། ང་ཚོའི་གི་ད་མེས་པོའི་གི་ད་ལྟ་འདི་ད་དཔལ་ཡོན་འདི་རེད་བ། མེས་པོའི་དཔལ་ཡོན་འདི་ད་དགོན་པ་ཁག་དང་ད་ ད་རེད་བ། སོ་སོའི་གི་ད་གོམས་གཤིས་ད་རེད་བ། བོད་པའི་གི་སྲོལ་རྒྱུན་གྱི་དེ་ཚོ་ཆགས་ཡོད་དུས་ཙམ་པ་ལ་ད་བོད་པའི་ཕ་གིར་ལ་ཉུང་ཤས་ཅིག་ཡིན་པ་ནས་གི་ཕ་གིར་ལ་ཚགས་ད་བོད་པའི་གི་རྣམ་པ་དེ་ཡར་འབུར་དུ་ཐོན་ཐོན་པ་ཡིན་ན་ལམ་སང་དེ་ཁོང་ཚོ་ལ་དཀའ་ངལ་ཆགས་འདུག་གོ་རེད་བ། ཁོང་ཚོའི་གི་བདེ་འཇགས་ལ་དཀའ་ངལ་ཆགས་ཡོད་དུས་ཙམ་པ་ལ་དེ་རང་བཞིན་མེད་པ་གཞུང་གི་ད་དེ་རེད་བ། གཞུང་གི་འདི་བསམ་བློ་གནང་སྟངས་ཁོ་རང་གལ་སྲིད་འདི་འདི་ཡག་ཅིག་འཚར་ལོངས་བྱས་པ་ན་འདི་གཞུང་གི་འདི་སྒང་ལ་དཀའ་ངལ་འཕྲད་ཀྱི་རེད་བསམ་པའི་གི་ངོ་བོ་དེ་ཤུགས་ཆེན་པོ་ཡོད་རེད། དུས་ཙམ་པ་འདི་གཅིག་པུ་མ་རེད། དཔེར་ན་བཤད་ན་ད་དགོན་པ་ཁག་གཏོར་བཤིག་བཏང་ཡ་ད་དེ་ཚོ་གཅིག་རེད། གཉིས་པ་དེ་ལ་ད་ལྟ་ཉེ་བའི་ཆར་ནས་ད་བོད་ལྗོངས་ཉིན་རེ་ཚགས་པར་ད་དེ་ཚོ་ནང་ལ་བལྟས་ཡོད་ན་ཁོང་ཚོ་གི་དབུལ་ཕྱུག་གི་དེ་སྒང་ལ་རེད་བ། ད་དཔེར་ན་ཕ་གིར་ལ་དེ་མི་དབུལ་པོ་དེ་ཚོ་རེད་བ། དེ་ཡར་བསྐྱབ་ཡ་དང་རེད་བ། དེ་ཨ་ནི་དཔལ་འབྱོར་གྱི་གནས་སྟངས་ཡར་རྒྱས་བཏང་ཡ་དང་དམིགས་བསལ་གྱི་ཨ་ནི་མཐའ་མཚམས་ཁག་དེ་ཚོ་ལ་བདག་བཟུང་བྱེད་ཡ་དང་དེ་ཚོ་སྒང་ལ་ཤུགས་ཆེན་པོ་ཞིག་བྱེད་ཀྱི་འདུག་བ། དུས་ཙམ་པ་ལ་ས་གནས་ས་གནས་པ་བའི་གི་གནས་སྟངས་ཅིག་ཡོད་རེད་བ། དེ་ས་གནས་སྲིད་གཞུང་ཁོ་རང་ཚོ་གི་ས་གནས་ཀྱི་འགོ་ཁྲིད་ཚོ་གི་རྣམ་དཔྱོད་བཏོན་པའི་ཐོག་ནས་རེད་བ། སོ་སོའི་གི་ཕ་གིའི་འོས་བབ་ཀྱི་ད་ག་རེ་གཞུང་གི་ལྟ་གྲུབ་དང་འབྲེལ་བའི་ཐོག་ནས་རེད་བ། གཞུང་གི་སྲིད་བྱུས་དང་འབྲེལ་བའི་ཐོག་ནས་ག་རེ་ཡ་མ་བདེ་བ་ཅིག་ཡོད་ན་དེ་ཚར་བཅད་ཡ་གི་དེ་ཅིག་རེད། འདིའི་སྒང་ལ་གཞུང་གི་སྲིད་བྱུས་འདི་མར་ལག་བསྟར་བྱས་ཐུབ་ད་ལ་ཁོང་ཚོས་གི་གོམ་པ་ག་རེ་རྒྱག་དགོས་དོ། དེ་ཅིག་ལྟ་དུས་གོ་རེད་བ། དེ་ཡོད་ཙམ་པ་ལ་ད་ལྟ་བོད་ནང་ལ་ཡིན་པ་ནས་གི་གནས་སྟངས་ད་ག་རང་རེད། དགོན་པ་གསར་རྒྱག་བྱས་ད་ཚོ་ཡིན་ན་ཁོང་ཚོ་བཀག་ཡ་གི་ཡིན་རེད། ཨ་ནི་བོད་པའི་གི་དེ་སྲོལ་རྒྱུན་གྱི་འབྲེལ་བའི་གི་རེད་བ། གནས་ཚུལ་ཅིག་ག་ལ་གང་འཚམ་ཞིག་ཡར་འབུར་དུ་ཐོན་ཡ་གི་གོམ་པ་ཞིག་ལེན་ད་གོ་སྐབས་སྒང་ལ་འགྲོ་གོ་རེད་བ། གོ་སྐབས་སྒང་ལ་འགྲོ་དུས་གནས་སྟངས་འདི་འདྲ་ཞིག་སྒང་ལ་རྒྱ་ནག་དཀའ་ངལ་འཕྲད་བསྡད་ཡོད་རེད། འདིའི་སྒང་ལ་གནས་ཚུལ་གསར་བ་ཅིག་ཡོང་བ་ན་ཁོང་ཚོ་མ་བདེ་བའི་གི་བསམ་བློ་ཤུགས་ཆེན་པོ་ཡོད་རེད། དེ་རྒྱལ་ཁབ་སུ་འདྲ་ཅིག་ཡིན་པ་ནས་ཀྱི་དེ་འགྲོ་སྟངས་ཅིག་ཆགས་བསྡད་ཡོད་རེད་བ། དེ་ཡོད་ཙམ་པ་ལ་དེ་ངའི་བསམ་པ་ལ་རེད་བ། ད་ལྟའི་ཆ་ལ་ང་ཚོས་ཀྱི་ད་དཔེར་ན་ཆ་བོད་ནང་ལ་ཡིན་པ་ནས་ཀྱི་རེད་བ། ལས་འགོ་བཙུགས་ཚར་རེད། དཔེར་ན་ལྕགས་ལམ་རྒྱག་ཡས་ལ་སོགས་པ་རེད་བ། ད་ལྟ་ཕ་གིར་ལ་ད་ལྟ་དེ་ལམ་ཁ་ལམ་ཆེན་བཟོ་ཡས་ལ་སོགས་པ་རེད་བ། ཕ་གིར་ལས་འགོ་བཙུགས་ཡས་དེ་ཚང་མ་འགོ་བཙུགས་ཚར་རེད་བ། འགོ་བཙུགས་ཚར་ཏེ་གཞུང་གི་ལས་འགོ་བཙུགས་ཡས་བཙུགས་ཚར་ཏེ་ཡིན་ནའི་ཕ་གིར་ལ་ད་མི་མང་ནང་ལོགས་ལ་དགོན་པ་རྒྱག་ཡས་དང་དེ་ཚོ་ད་སྨར་ཁམས་དང་སོགས་པའི་གི་དེ་ཚོ་དགོན་པ་རྒྱག་ཡས་དགོན་པ་གཏོར་བཤིག་བཏང་ཡས་དང་དེ་གི་དམ་དྲག་བྱེད་ཡས་དང་དེ་ཚོ་ཡོང་བསྡད་ཡོད་རེད་བ། དེ་ཕ་གིར་ལ་ཡོང་བསྡད་ཀྱི་ནམ་རྒྱུན་ནས་ཡོང་གི་ཡོད་རེད། ད་ལྟ་ཡིན་ནའི་གི་ཡོང་བསྡད་ཀྱི་རེད་ཟེར་བྱས་རེད་བ། མ་འོངས་པ་ལ་ཡིན་ནའི་འདི་དཀའ་ངལ་ཞིག་འཕྲད་བསྡད་ཀྱི་རེད། གང་ཟེར་ན་རྒྱ་ནག་གཞུང་གི་བསམ་བློ་བཏང་དུས་ཙམ་པ་ལ་ད་ལྟ་ནང་ཆོས་འདི་ད་འདི་ཁོང་ཚོ་ལ་ཉེན་ཁ་ཞིག་རེད་བ། སྲིད་གཞུང་ལ་ཉེན་ཁ་ཞིག་ཆགས་བསྡད་ཡོད་རེད་བ། འདི་ད་ངའི་བསམ་པ་ལ་འདི་ད་ལྟ་ལམ་སང་ཝུ་ཧན་དང་གཅིག་པོ་འདི་འབྲེལ་བ་མ་རེད། ད་འདི་དོན་རྐྱེན་འདི་ཝུ་ཧན་གྱི་དོན་རྐྱེན་འདི་གི་ད་རྒྱལ་སྤྱིའི་སྡིངས་ཆ་སྒང་ལ་རྣམ་པ་གསར་བ་ཞིག་རྒྱ་ནག་གི་རེད་བ། འདི་གདོང་པ་གསར་བ་ཞིག་སྟོན་དགོས་དུས་ཙམ་པ་འདི་འདྲའི་གི་གནས་ཚུལ་ཅིག་ཡང་འདི་མ་བསྡད་པ་ཡིན་ན་འདི་རྒྱ་ནག་ལ་ཁེ་ཕན་ཅིག་ཡོད་རེད་བསམ་པའི་གི་ཁོང་ཚོ་གི་འདི་ད་འདི་ཁོང་ཚོ་ཁོ་རང་ཚོ་ཡིད་ཆེས་ཤིག་རྙེད་པའི་ཐོག་ནས་འདི་བྱེད་དགོས་རེད་བ། ཡིན་ནའི་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་རེ་རྒྱལ་སྤྱིའི་གི་ད་ཁྲིམས་ལུགས་ཐོག་ནས་ཡིན་ནའི་རེད། ད་ཉེ་བའི་ཆ་ནས་རྒྱ་ནག་ལ་ཡིན་པ་ཡིན་ནའི་གི་གོ་སྐབས་རག་བསྡད་ཀྱི་ཡོད་རེད། དེ་རུ་མཉམ་འབྲེལ་རྒྱལ་ཚོགས་ནང་ལ་གོ་སྐབས་རེད་བ། འགྲོ་བ་མིའི་ཐོབ་ཐང་གི་སྡིངས་ཆའི་ནང་ལ་རག་བསྡད་ཀྱི་ཡོད་རེད་རེད་བ། ཡིན་ནའི་གི་ད་བསམ་བློ་བཏང་དགོས་པ་ག་རེ་འདུག་རྒྱལ་སྤྱིའི་གི་ད་དཔེར་ན་བཞིན་ད་ལྟ་ཚོང་འབྲེལ་གྱི་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆབ་སྲིད་ཀྱི་ངོ་གདོང་ཚང་མ་ཚོང་འབྲེལ་སྒང་ལ་ཐུག་བསྡད་ཡོད་རེད་ད་ལྟ་གི། རེད་བ། དེ་ཡོད་དུས་ཙམ་པ་ལ་ད་གིན་བརྩོན་འགྲུས་ལགས་གསུངས་པ་ནང་བཞིན་རེད། རྒྱལ་ཁབ་ཆུང་བ་ཉམ་ཆུང་ཉམ་ཆུང་དེ་ཚང་མ་ཁོང་ཚོའི་གི་བར་ལ་ཐིམ་བྱས་བྱས། མགོ་སྐོར་བསླུ་བྲིད་ཀྱི་བར་ལ་ཐིམ་བྱས་རེད་བ། ཨ་ནི་སོ་སོའི་གི་ས་ཆའི་བདག་དབང་ཤོར་ཡས་ཀྱི་ཉེན་ཁ་ཞིག་སླེབས་བསྡད་ཡོད་རེད། ཡིན་ནའི་གི་དེའི་ནང་ལོགས་ལ་བསམ་བློ་གསར་བ་ཞིག་ག་རེ་བཏང་དགོས་རེད་ཞུས་པ་ན། ད་དཔེ་མཚོན་བལ་ཡུལ་འདྲ་བོ་ཞིག་ཡིན་པ་ཡིན་ནའི་གི། རེད་བ། ད་བལ་ཡུལ་གྱི་སློབ་སྦྱོང་ཡོད་རྒྱུ་དེ་ཚོ་གིས་བསམ་བློ་བཏང་དགོས་ག་རེ། རེད་བ། སོ་སོའི་གི་ས་གནས་དེ་སོ་སོ་རང་གིས་བདག་སྐྱོང་བྱེད་ཐུབ་ཡས་ཀྱི་དེ་ནུས་པ་དེ་སོ་སོ་ལ་འདུག་གས་མི་འདུག་གས། རེད་བ། ད་དེ་འདྲ་གི་དཀའ་ངལ་དེ་ད་ས་གནས་ཆུང་ཆུང་ཆུང་ཚང་མ་ལ་ཡོད་རེད་བ། ད་ས་གནས་ཆེ་ད་ཡིན་ནའི་ཨ་རི་འདྲ་བོ་ཅིག་རེད་བ། སྟོབས་ཆེན་རྒྱལ་ཁབ་ཅིག་ལ་ལྟ་བ་ཡིན་ནའི་གི་དེ་དཀའ་ངལ་དེ་ད་ལྟ་འཕྲད་བསྡད་ཡོད་རེད་བ། རྒྱ་ནག་མཉམ་དུ་མཐུན་སྒྲིལ་བྱས་ཏེ་རེད་བ། ལོ་30་ལྷག་གི་འབྲེལ་བ་དེ་ད་ལྟ་ཉར་བསྡད་ཡོད་རེད་བ། ད་རྒྱལ་ཁབ་ཆུང་ཆུང་དེ་ཚོ་ད་ཡིན་ཅིག་རེད་བ། དེའི་བར་ལ་སྡིགས་རུས་བཏང་ཡས་ཀྱི་དེ་གནས་སྟངས་དེ་ཆགས་བསྡད་ཡོད་རེད། ཡིན་ནའི་གི་ད་ལྟའི་གི་ཆ་ལ་དཔེར་ན་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལ་སོགས་པའི་གི་དཀའ་ངལ་ད་ལྟ་དཀའ་ངལ་འཕྲད་ཀྱི་ཡོད་རེད། དམིགས་ཡུལ་ཆེན་པོ་ཞེ་པོ་རེད་དེ། ད་ལྟ་གི་གོམ་པ་ཡག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། ས་གནས་ཆུང་ཁག་འདི་ཚོ་ལ་གོམ་པ་ད་རྒྱབ་ཐུབ་ཀྱི་མི་འདུག་བ། དེ་ཙམ་པ་འདི་ད་ལྟ་རྒྱལ་སྤྱིའི་སྡིངས་ཆའི་ནང་ལོགས་ལ་ཡིན་ན་བསམ་བློ་གསར་བ་སླེབས་ཀྱི་གོ་སྐབས་ཅིག་ཤར་གྱི་འདུག་བསམ་གྱི་ལགས། ལགས་སེ། དེ་ནས་ང་འདི་བརྩོན་འགྲུས་ལགས་ལ་བཀའ་འདྲི་ཞུ་བསམ། བརྩོན་འགྲུས་ལགས་ཀྱིས་འདི་སྔོན་ལ་འདི་གསུང་བཤད་གནང་བ་མང་པོ་ཅིག་ང་གོ་མྱོང་། ཨ་ནི་གསུང་བཤད་ལགས་བརྩོན་འགྲུས་ལགས་ཀྱིས་དུས་རྒྱུན་དུ་འདི་གསུང་གནང་གི་འདུག་བ། ད་ལྟ་རྒྱལ་སྤྱིའི་གི་ད་བོད་དོན་ལ་རྒྱབ་སྐྱོར་གནང་ཕྱོགས་འདི་ཁོ་རང་ཚོ་སོ་སོ་གི་ཁེ་ཕན་འདི་སྔོན་ལ་ལྟ་ནས་ད་རང་རེད། ཨ་ནི་མཚམས་མཚམས་སོ་སོ་གི་ཚོང་གི་ཁེ་ཕན་གྱི་ཆེད་དུ་བོད་དོན་འདི་བེད་སྤྱོད་བཏང་ཡ་འདྲ་བོ་ཅིག་གནང་མཁན་དེ་འདྲའི་མང་པོ་ཡོད་རེད་གསུང་གི་འདུག་ད་ཡིན་ནའི་ད་ལྟའི་ཆ་ལ་ད་རྒྱལ་སྤྱིའི་ཁྲོད་ལ་རྒྱ་ནག་གི་ད་ངོ་གདོང་ངོ་མ་འདྲ་བོ་འདི་ཚང་མས་ཀྱི་མཐོང་ཡ་འདྲ་བོ་ཅིག་རེད། དེ་གི་ད་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་རེད། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཡིན་ནའི་རེད། འདི་གའི་ལ་ཡ་ཤུགས་སྣོན་ངན་པ་ག་འདྲ་ཞིག་སྤྲད་ཀྱི་ཡོད་པ་ཚང་མ་ཅིག་ད་མ་ཕྱི་གསལ་ནང་གསལ་ཆགས་ཐུབ་ཡས་ཀྱི་གནས་སྟངས་འདྲ་བོ་ཅིག་ཆགས་བྱེད་དུས་ག་ལ་ད་མ་འོངས་པ་འདིའི་གི་གནས་སྟངས་ཁྲོད་ནས་ཨ་ནི་ང་རང་ཚོ་གི་བོད་དོན་ལ་ཡ་ད་རྒྱལ་སྤྱིའི་ཁྲོད་ནས་རྒྱབ་སྐྱོར་གནང་ཕྱོགས་དེ་ལ་ཡ་འགྱུར་བ་འདྲ་བོ་ཅིག་ཐེབས་པ་གཟིགས་ཀྱི་འདུག་གས་ལགས། རེད། ད་ང་ཚོ་ད་བོད་དོན་ལས་འགུལ་བྱེད་པའི་སྐབས་ལ་བོད་པ་ད་ས་ཡ་6་ར་བོད་ནང་ལ་ཡོད་པ་བཙན་བྱོལ་ནང་ལ་ཡོད་པ་ང་ཚོ་ཁྱོན་ཡོངས་ཀྱི་ཐོག་ནས་ ལས་འགུལ་བྱེད་ཕྱོགས་འདི་མནའ་འབྲེལ་གྱི་ཐོག་ནས་རྒྱལ་ཁབ་བཙན་འཛུལ་བྱས་པའི་རྒྱལ་ཁབ་གཞན་པའི་མཉམ་དུ་མཐུན་སྒྲིལ་བྱས་བྱས་ལས་ཀ་བྱེད་དགོས་ཡ། རྒྱ་གར་ནང་བཞིན་རྒྱ་ནག་ནས་ཉེན་ཁ་ཡོད་བསྡད་མཁན། རྒྱ་གར་མཉམ་དུ་མཐུན་སྒྲིལ་བྱས་ལས་ཀ་བྱེད་དགོས་ཡ། ཡོ་རོབ། ཨ་རི། ཨོ་སི་ཀྲེ་ལི་ཡ། ཉི་ཧོང་། ཁོང་ཚོའི་མཉམ་དུ་ཅིག་གི་སོ་སོའི་ཁོང་ཚོ་ཁོ་རང་ཚོའི་ཁེ་ཕན་ཡོད་པ་གང་ཞིག་ལ་འདི་མཉམ་དུ་ང་ཚོའི་གི་གནས་ཚུལ་འདི་ང་ཚོའི་གི་རྩ་དོན་འདི་ཕ་གི་ནང་ལོགས་ལ་ཡ་ག་ཚོད་བཅུག་དགོས་ཀྱི་འདུག་འདི་འདྲའི་ཅིག་གི་ལྟ་ཕྱོགས་ཀྱི་ཐོག་ནས་ང་ཚོ་གོམ་སྟབས་འགྲོ་སྟངས་ཅིག་རེད་བསམ་གྱི་འདུག་ད་འགའ་ཤས་ཀྱིས་ཨེ་འདྲས་ལབ་སྲིད་ཀྱི། དེ་ཡང་ཚིག་བེད་སྤྱོད་བཏང་སྟངས་འདྲ་བོ་ཅིག་ལ་ཡ་ང་ཚོ་བེད་སྤྱོད་གཏོང་གི་འདུག་ལབ་ཡ་ཅིག་ང་ཚོ་བེད་སྤྱོད་བཏང་པ་དེ་ལ་ཡ་ཞེད་སྣང་མ་སྐྱེས་པ་སོ་སོའི་རྩ་དོན་འདི་གཙོ་བོར་བཞག་བོད་གཞུང་ངོས་ནས་དབུ་མའི་ལམ་གྱི་བརྒྱུད་ནས་བྱེད་ཀྱི་ཡོད་ནའི་རེད། རང་བཙན་བཤད་ཀྱི་ཡོད་ནའི་རེད། འདི་རྩ་དོན་དུ་དངོས་བཞག་འདི་བརྒྱུད་ནས་ད་ཨོ་སི་ཀྲོ་ལི་ཡ་རྒྱལ་ཁབ་འདྲ་བོ་ཅིག་ད་ལྟ་ཨི་ཊ་ལི། ཨ་ནི་སི་པེན། ཁོང་ཚོ་ཡིན་པ་ནས་རྒྱ་ནག་ལན་འདེབས་ག་འདྲ་བྱེད་ཀྱི་འདུག་འདི་ནང་ལ་ང་ཚོའི་རྩ་དོན་འདི་ག་འདྲ་བཅུག་དགོས་ཀྱི་འདུག་རེད་བ། འདི་ལ་ཡ་ང་ཚོས་བེད་སྤྱོད་གཏང་གི་རེད་ཟེར་ནས་ཞེད་སྣང་མེད་པ་བྱས། སོ་སོའི་རྩ་དོན་འདི་ཁོང་ཚོའི་གི་རྩ་དོན་མཉམ་དུ་ཕར་ག་འདྲ་བཅུག་དགོས་ཀྱི་འདུག་རེད་བ། འདི་འདྲའི་ཅིག་གི་ཐོག་ནས་ཐབས་ཤེས་འདི་ད་ང་ཚོ་ཚང་མས་བྱེད་དགོས་རེད་བསམ་གྱི་འདུག་ད་འདི་ད་ལྟའི་གནས་སྐབས་ལ་ཡ་གོ་སྐབས་བཟང་ཤོས་འདི་རེད། བྱས་ཙང་ཡོ་རོབ། ཨ་རི། རྒྱ་གར། ཉི་ཧོང་། ཨོ་སི་ཀྲེ་ལི་ཡ། ང་རང་ཚོ་བོད་པ་ག་པར་ཡོད་པ་ཡིན་ནའི་ད་ལྟའི་གནས་སྐབས་ལ་སྤྱིར་བཏང་རྒྱལ་ཁབ་མང་ཆེ་ནང་ལ་ཕར་འགྲོ་ཚུར་འོང་གི་བཀག་སྡོམ་ཅིག་ཡོད་རེད། ཕྱི་ལོགས་ལས་ཀ་བྱེད་ཀྱི་བཀག་སྡོམ་དང་འདི་ཡོད་རེད། ཡིན་པ་ནས་ད་ད་ལྟ་འབྲེལ་བ་བཟོས་ནས་ཨ་ནི་སོ་སོའི་བསམ་ཚུལ་དྲ་རྒྱ་ནང་བཤད་ཐུབ་ཡས། རྩོམ་འབྲི་ནང་ལ་ཡ་བཤད་ཐུབ་ཡས། བགྲོ་གླེང་ནང་ལ་འགྲོ་ཐུབ་ཡས། ཨ་ནི་རྒྱལ་ཁབ་འདི་ཚོ་ལ་ཡ་སྙན་ཞུ་བརྒྱབ་བྱས། སོ་སོའི་བོད་པའི་རྩ་དོན་འདི་རྒྱལ་ཁབ་འདི་ཚོའི་རྒྱ་ནག་བར་གྱི་འབྲེལ་བ་འགྱུར་བ་འགྲོ་བཞིན་པའི་བར་ལ་ཡ་ཨ་ནི་ག་འདྲ་བཅུག་ཐུབ་ཀྱི་འདུག་འདི་ད་ད་ང་ཚོའི་ལས་འགན་གཙོ་བོ་གཅིག་གི་ད་ལྟ་བསྡད་འདུག་བསམ་གྱི་འདུག་ལགས་སོ། ལགས་སོ། ད་ཕལ་ཆེར་ད་སྤྱིར་བཏང་རྣམ་པ་གཉིས་མཉམ་དུ་ད་གྲོས་བསྡུར་ཞུས་པ་ཡིན་ན་ད་ད་ལྟའི་ཆུ་ཚོད་མང་པོ་ཞིག་ཞུ་ཡས་འདུག་སྟེ། ད་ཡིན་ན་ཡང་ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཀྱིས་ད་ང་ཚོས་གླེང་མོལ་འདི་ད་ག་རང་མཚམས་བཞག་དགོས་འཁེལ་ས་རེད། རྣམ་པ་གཉིས་ད་འབོད་སྐུལ་ཞུས་པ་ནང་བཞིན་ད་ལྟ་རྦད་ཁོ་རང་ང་ཚོ་ཐེམ་སྤང་གི་དུས་ཚོད་འདི་ལ་ཡ་དུས་ཚོད་ཐུང་ཐུང་འདི་ནང་ལོགས་ལ་སླེབས་པའི་གི་འདི་བར་འདི་ལ་དེ་ལ་ཕེབས་ནས་དེ་ལ་ང་ཚོ་ལ་མཐུན་འགྱུར་གནང་བ་དེ་ལ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ང་ཚོ་ལས་རིམ་དེ་གྲུབ་པ་ཡིན། ཨ་ནི་ང་ཚོའི་ལས་རིམ་ལ་ཡ་དགོངས་འཆར་རིགས་ཡོད་པ་ཡིན་ན་ང་ཚོའི་གི་ངོ་དེབ་ཁ་བྱང་རེད། གློག་འཕྲིན་ཁ་བྱང་རེད། info@vot ལ་གློག་འཕྲིན་ཁ་བྱང་ཡོད་རེད། ངོ་དེབ་ནང་ལོགས་ལ་Voice of Tibet ལབ་ནས་འདུག་འཁོད་ཡོད་རེད། དེ་གའི་ཐོག་ནས་འབྲེལ་བ་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ནོར་ཝེ་རླུང་འཕྲིན་ཁང་གི་ངོས་ནས་ད་ད་ལྟའི་གི་ཐེམ་སྤང་གི་དུས་ཚོད་འདི་ལ་ཡ་ད་ཐད་གཏོང་གི་ལས་རིམ་རེད། དེ་འདྲ་མང་པོ་ཅིག་གོ་སྒྲིག་ཞུ་གི་ཡོད། ད་འདི་ང་ཚོ་གི་བོད་པའི་རྒན་གཞོན་ཚང་མ་ལ་དམིགས་ནས་ལས་རིམ་མང་པོ་ཅིག་གོ་སྒྲིག་ཞུ་གི་ཡོད། དེ་རྣམ་པ་ཚོས་གསན་གཟིགས་གནང་ཡ་མ་བསྙེལ་བའི་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།